སློབ་གྲྭའི་ནང་ལ་ཡ་ཐེངས་མ་གཉིས་པ་ད་བཅར་ཡག་གི་གོ་སྐབས་བྱུང་བ་དང་། ཨ་ནི་ཅོང་ཏ་ར་སློབ་གྲྭ་རེད། ད་ལྟ་གཞན་པ་དེ་ཀ་ནི་ཤི་ཀ། ཀ་ནི་ཤི་ཀ་སློབ་གྲྭ། ཀ་ནི་ཤི་ཀ་སློབ་གྲྭའི་ནང་འགྲོ་མཁན་ཚོ་ཀ་ནི་ཤི་ཀ་སྐོར་ཏོག་ཙམ་ཤེས་ཀྱི་ཡོད་རེད་བ། དེ་ཚོ་ཀུ་ཤ་ན་ཟེར་ལབ་ནས་དུས་རབས་གཉིས་པའི་སྐབས་ལ་ཡ། ཨ་ནི་རྒྱ་གར་ནང་ལོགས་ལ་རྒྱལ་པོ་ཅིག་བྱུང་བྱས། སྐབས་དེ་དུས་ཁོ་རང་གིས་དབུས་ཨེ་ཤེ་ཡ་དང་དེ་ཚོ་ནང་ལོགས་ལ་ཡང་ནང་ཆོས་ཞིག་སྤེལ་ཡོད་རེད། དེ་ཚོ་ད་ལྟ་ཀུ་ཤ་ན་ཟེར་ཡ་དེ་ཚོ་དེའི་གི་ད་འབྲེལ་བ་ཐོག་ནས་མིང་བཏགས་བཞག་ཞུ་རེད། ད་ལྟ་སློབ་གྲྭ་ཁག་གསུམ་ནས་ཨ་ནི་སློབ་མ་འདུག་ཕེབས་བསྡད་ཤག་ད་རིང་དེ་བཅར་བ་དང་སྟབས་བསྟུན་བྱས། འདི་སློབ་གྲྭ་ཁག་26་གི་ད་འཛིན་གྲྭ་ག་ཚོད་རེད། དྲུག་པ་ནས་དགུ་བར་དུ། དྲུག་པ་ནས་དགུ་བར་དུ། དྲུག་པ་ནས་དགུ་བར་དུ་སློབ་ཕྲུག་ད་ལྟ་198་སོང་བ། དེ་བཞིན་ལྟ་གྲུབ་རྒན་ལགས་26་དེ་ཆིབས་གནང་བ། ཁོང་རྣམ་པ་ཚང་མ་ལོ་ལ་ཡ། ཨ་ནི་ཁོང་རྣམ་པ་ཚང་མ་ལོ་རེད། ཨ་ནི་སློབ་ཕྲུག་ཚོ་རེད། དེ་དགེ་རྒན་ལས་བྱེད་ཚོ་རེད། ད་སློབ་གྲྭ་ཁག་གསུམ་གྱི་དགེ་རྒན་ལས་བྱེད་ཚང་མ་ལོ་དང་སློབ་ཕྲུག་ཚང་མ་ལོ་ལ་ཡ། ཨ་ནི་ངའི་བཀའ་ཤག་སྐབས་16་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཐོག་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་འདི་གོ་སྟོན་འདི་ད་ལོ་འཁོར་མོ་གཅིག་ང་ཚོ་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་ཡ་ཡོད་དུས་ཙམ་པ་ལ་ནི་ཤེས་རིག་ལས་ཁུངས་ཀྱིས་ད་ལོ་འཁོར་མོ་གཅིག་ནང་ལ་ཤེས་རིག་གི་ཁྱབ་ཁོངས་སློབ་གྲྭ་ཚོས་ཨ་ནི་གོ་སྟོན་སྲུང་བརྩི་ཞུ་ཡ་གི་ད་དེ་རིང་ཁག་ཅིག་མར་བང་བསྒྲིགས་ཡོད་རེད། ཁག་ཅིག་བང་བསྒྲིགས་པའི་ནང་ལོགས་ནས་ད་ལྟ་རིགས་ལམ་འདུ་འཛོམས་འདི་ད་རེ་ཞིག་རྒྱ་ཆེ་ཆགས་འདུག་ཁ་སང་སློབ་ཕྲུག་200་ཡས་མས་ཅིག་དང་སློབ་གྲྭ་ཁག་26་ནས་འཐུས་མི་ཕེབས་ཡོང་དུས་ཙམ་པ་ལ་ཡང་འདི་ངས་ད་ནམ་རྒྱུན་ལབ་བསྡད་དེ་རེད། གོ་སྟོན་སྲུང་བརྩི་ཞུ་ཡ་འདི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ང་ཚོར་བཀའ་དྲིན་ཆེན་པོ་ཡིན་མིན་ག་ཚོད་ཡིན་མིན་འདི་ང་ཚང་མ་ལོ་ལབ་ཙམ་གྱིས་མཁྱེན་གྱི་ཡོད་རེད། ཡིན་ནའི་ད་རིང་གོ་སྟོན་གྱི་ལོ་གཅིག་གི་ནང་ལོགས་ལ་ཡང་བོད་པའི་སྤྱི་ཚོགས་བརྒལ་ནས་བོད་པའི་སྤྱི་ཚོགས་ཀྱི་ཕྱི་ལོགས་ལ་ཡང་ཨ་ནི་ཅིག་རྒྱ་གང་ཆེ་ཆེ་ཅིག་བོད་རིགས་མ་ཡིན་པ་ཚོ་ལས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་གི་དགོངས་པ་འདི་ཚོ་ཆ་ཚང་ཞིག་ཕར་ཡག་པོ་ཞིག་གསལ་སྤྲོད་ཞུ་ཐུབ་པ་རེད་བཞིན་པ་ཡིན་ན་མང་པོ་ཅིག་ལ་ཡང་ཕན་ཐོགས་ཡག་གི་གཞི་ཆགས་ཀྱི་རེད་ཞེས་ངས་འདི་ལབ་བསྡད་ཡོད། དེ་ཡིན་དུས་ད་ད་རིང་འདི་ཨ་ནི་ད་རིགས་ལམ་གྱི་འདུ་འཛོམས་ཆེན་མོ་འདི་བརྒྱུད་ནས་ད་རིགས་ལམ་རིགས་ལམ་ཟེར་ནས་རྒྱུ་མཚན་ལྟ་ཡག་དེ་རེད། གལ་ཆེ་ཤོས་མི་ཚེ་སྐྱེལ་བའི་སྐབས་ད་རིགས་ལམ་སྦྱང་དུས་ཙམ་པ་རྒྱུ་མཚན་བལྟས་བྱས་ཨ་ནི་མ་འོངས་པ་མི་ཚེ་སྐྱེལ་བའི་སྐབས་ལ་ཡང་ཨ་ནི་ཅིག་གདོང་ལེན་བྱེད་དགོས་ཡོད་ནའི་རེད། གོ་སྐབས་དམ་འཛིན་བྱེད་དགོས་ཡོད་ནའི་རེད། དེ་ཚང་མ་ལ་རིག་པ་བཏང་བྱས་ཨ་ནི་བྱེད་དགོས་ཡོད། ད་འདི་དང་ཨ་ནི་ལེགས་ཉེས་ཀྱི་དབྱེ་བ་ཕྱེ་ཤེས་དགོས་པ། ཡག་ག་ག་རེ་ཡིན། སྡུག་ག་ག་རེ་ཡིན། ཕན་ཐོགས་ག་རེ་ཡིན། གནོད་པ་ག་རེ་ཡིན། དེ་ཚོ་དབྱེ་བ་ཕྱེ་ཤེས་པ་ཡིན་ན་ཨ་ནི་དངོས་གནས་མི་ཚེ་སྐྱེལ་ནས་སོ་སོ་སོའི་མི་ཚེ་སྐྱེལ་ནས་ཕན་གྱི་རེད་ལ། མི་གཞན་པ་ལ་སློབ་གསོ་རྒྱག་ཡས་ཡིན་ནའི་མི་ཚེ་སྐྱེལ་བའི་སྐབས་ལ་ཡང་སློབ་གསོ་རྒྱག་ཡས་ལ་ཐུགས་ཕན་གསོས་ཡས་ཆགས་ཀྱི་རེད་པ། དེ་འདྲ་རེད། དེ་ད་ལྟ་ཉེ་ཆར་ད་ད་ལོ་སྤྱི་ཟླ་བདུན་པའི་ཚེས་2་ནས་4་བར་ལ་ཡང་རྡ་རམ་ས་ལ་ལ་གོ་སྟོན་དང་འབྲེལ་བྱས་ཨ་ནི་ཆོས་ཚོགས་ཐེངས་25་པ་དེ་འཚོགས་པའི་སྐབས་སུ་ཨ་ནི་བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པ་ཁག་ཅིག་དང་ཨ་ནི་སྐུ་ཚབ་རྣམ་པ་ཁག་ཅིག་ཨ་ནི་ཚོགས་བཅར་བའི་ནང་ལོགས་ལ་ད་ལྟ་ཁོང་རྣམ་པ་ཚང་མ་བརྩིས་པ་ཡིན་ན་ཕལ་ཆེར་ཚོགས་བཅར་བ་126་ཞིག་འདུག་ཅིང་ཆགས་བསྡད་ཡོད་རེད། དེའི་ནང་ལོགས་ནས་རིས་སུ་མ་ཆད་པའི་གི་ཨ་ནི་བསྟན་འཛིན་གྱི་སྐྱེས་བུ་དམ་པ་མང་པོ་ཞེ་པོ་ཅིག་ད་རིང་ཚོགས་འདུ་འདི་ནང་ལོགས་ནས་མཉམ་ཞུགས་གནང་ནས། སྤྱི་ཟླ་བདུན་པའི་ཚེས་2་ཉིན་མོ་དེ་ཨ་ནི་བསྟན་བདག་བླ་ཆེན་རྣམ་པ་དང་སྐུ་ཚབ་རྣམ་པ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷན་འཛོམས་ཀྱི་ཐོག་ནས་སྐུ་པར་སྒྲོན་ཡག་འདུག་སེ་གོ་སྐབས་ཤིག་བྱུང་བ་རེད། དེ་ཚོ་དྲན་ག་འདི་ད་གོ་སྐབས་དཔེ་ཉུང་ཉུང་རེད། འདི་ང་རང་མཐའ་འཁོར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ལ་ཡང་ཕེབས་འགྲོ་གི་ཡོད་དུས། སྔོན་མ་ང་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་ལ་ད་དེ་འདྲའི་ད་ལས་དབང་འདྲ་བོ་ཅིག་གིས་སྤྱི་འཐུས་ཚོགས་གཙོ་ཁས་བཞེས་ཨ་ནི་སྐབས་དེ་དུས་ད་གོ་སྐབས་འདྲ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ལ་ཡང་བསྟན་བདག་བླ་ཆེན་རྣམ་པ་ལྷན་རྒྱས་ཨ་ནི་ཅིག་གསོལ་ཚིགས་ཞུ་བའི་གོ་སྐབས་འདྲ་བོ་དེ་ཅིག་ཡིན་བྱུང་བ་རེད། སྐབས་དེ་དུས་ཀྱི་རྒྱལ་བ་རིན་པོ་ཆེས་བཀའ་གནང་ཡོད་པ། ད་སྔ་མོ་ང་ཚོ་བོད་ལ་ཡིན་ན་ཨ་ནི་ད་རིས་སུ་མ་ཆད་པའི་བསྟན་བདག་བླ་ཆེན་རྣམ་པ་ཚང་མ་ལོ་འདུག་སེ་ལྷན་འཛོམས་གནང་ཡག་དཔེ་མི་སྲིད་ཁག་པོ་རེད་པ་བྱས། བཙན་བྱོལ་ནང་ལོགས་ལ་ཡང་ད་དེ་གནས་སྟངས་དེ་བྱུང་བ་རེད། དེ་ཡིན་དུས་ཙམ་པ་འདི་ང་ཚོ་ཅིག་བོད་ཡིན་ནའི་རེད། ས་དགེ་བཀའ་རྙིང་ཨ་ནི་ཇོ་ནང་དང་བཅས་པ་ག་འདྲས་ཅིག་ཡིན་པ་ཡིན་ནའི་ཚང་མ་ལོ་སེམས་ལ་ཉར་བའི་ཐོག་ནས་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་ཁྲིད་གཞིར་བཟུང་བྱས་བྱས། ཨ་ནི་བསྟན་བདག་བླ་ཆེན་དང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཚང་མ་ལོ་ང་ཚོ་མཉམ་རུབ་ཐོག་ནས་བྱས་པ་ཡིན་ན། ཨ་ནི་ཁོ་གྲུབ་འབྲས་ཐོན་ཡ་ཡོད་པ་ཅིག་རང་བཞིན་གྱིས་གྲུབ་པ་རེད། ད་འདིའི་ཉིན་མོ་འདི་ལ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་འདི་མུ་མཐུད་ནས་གནས་ཡ་དང་། ཨ་ནི་སྐུའི་ཡང་སྲིད་རྒྱུན་མཐུད་ཕེབས་ཡ་གི་སྐོར་ལ་ཞལ་བཞེས་བཟང་པོ་ཞིག་གནང་ཡོད་རེད། ད་སྔས་མ་ཡིན་ན་ཚགས་པར་རྒྱག་མཁན་ཚོ་སྐུ་མདུན་ལ་བཅར་འདྲི་ཞུས་པའི་སྐབས་དེ་བ་ལ་ཡ། ཨ་ནི་ཡང་སྲིད་ཕེབས་སྲིད་ཀྱི་རེད་པས་ཟེར་ཡ་དེ་འདྲའི་གི་སྐད་ཆ་དེ་འདྲའི་ཡོང་པའི་སྐབས་ལ་རྒྱལ་བ་རིན་པོ་ཆེས་བཀའ་གནང་ཡ་ནང་ལོགས་ལ། རྒྱལ་བ་རིན་པོ་ཆེ་འདི་མཐའ་མ་ཡིན་སྲིད་ཀྱི་རེད་དེ་འདྲའི་གསུངས་ཡོད་རེད། ཨ་ནི་མ་འདས་སྤྲུལ་སྐུ་སྐོར་ལ་བཀའ་གནང་ཡོད་རེད། ཡང་སྲིད་ཕེབས་ཡ་སྐོར་ལ་བཀའ་གནང་ཡོད་རེད། ཨ་ནི་ཚགས་པར་རྒྱག་མཁན་ཁ་ཤས་ཅིག་གིས་ཁ་ཅིག་གིས་ཡང་མ་འོངས་པ་རྒྱལ་བའི་སྐུ་ཕྲེང་15་པ་དེ་བུད་མེད་ཅིག་ཕེབས་སྲིད་པ་རེད་པས་ཞེས་བཅར་འདྲི་ཞུས་པའི་སྐབས་སུ་སྐུ་མདུན་གྱིས་འདི་སྲིད་པ་རེད་ཞེས་བཀའ་གནང་བ་དེ་འདྲ་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་སྣ་ཚོགས་ཅིག་གསུངས་ཡོང་དུས་ད་རིང་འདིའི་གི་ཐོག་ནས་ཨ་ནི་ག་རེ་གཏན་འཁེལ་གྱི་ཡོད་རེད་ཟེར་ན། སྔས་མ་ཡིན་ན་ང་ཚོ་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་ཁོ་རང་མུ་མཐུད་ནས་གནས་དང་མི་གནས་ཟེར་མཁན་དེ་སྐུ་མདུན་གྱི་བཀའ་ཆོས་ཐོབ་ཡོད་མ་རེད། དེ་ཡིན་དུས་ད་ད་རིང་འདི་ལ་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་འདི་མུ་མཐུད་ནས་གནས་ཡ་དང་། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་འདི་རྒྱུན་མཐུད་ནས་ཕེབས་ཡ་འདུག་ཅིང་བྱ་བའི་བཀའ་གནང་བཞག་རྒྱུ་དང་། ཨ་ནི་འགན་སུ་ཡོད་མེད་འདི་གའི་ཚང་མ་ལ་ད་དགའ་ལྡན་ཕོ་བྲང་ཡོད་པ་དང་། ཨ་ནི་ཆོས་བརྒྱུད་གཞན་པའི་གི་བསྟན་བདག་བླ་ཆེན་རྣམ་པ་ཚོ་ལ་དགོངས་སྐོར་ཞུ་ཡ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་དང་ལུས་དང་གྲིབ་མ་འགྲོགས་པའི་གི་ད་སྐུ་ཚེ་མང་པོའི་རིང་ལ་ཡང་འབྲེལ་བ་ཡོད་པའི་གི་ལྷ་སྲུང་དེ་ཚོ་ལ་ཡ་ཨ་ནི་བསྟེན་དགོས་ཡ་དེ་ཚོ་སྐོར་དེ་ཆ་ཚང་ཞིག་བཀའ་གནང་ཞིག་ད་འཛམ་བུ་གླིང་ནང་ལོགས་ལ་འདི་གོ་རྟོགས་ཤུགས་ཆེན་པོ་ཞེ་པོ་ཞིག་བྱུང་སོང་བསམ་སོང་། ད་རིང་དེ་གོ་སྟོན་གྱི་མཛད་སྒོ་ལ་ཡ་ཚགས་པར་རྒྱག་མཁན་216་ཞིག་སླེབས་བསྡད་ཤག་རྡ་རམ་ས་ལ་ལ་ཤེས་རིག་ལས་ཁུངས་ཐོ་བརྒྱབ་ཤག་ད་དེ་འཛམ་བུ་གླིང་ནང་ལོགས་ལ་སྙན་གྲགས་ཆེ་རིགས་ཆེ་ཚད་ཀྱི་ཚགས་པར་རྒྱག་མཁན་ཚང་མ་ལ་ཡོད་རེད། འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་རང་དབང་ལུང་པ་ཡོད་མཁན་རྒྱལ་ཁབ་འགོ་ཁྲིད་ཚོས་ཀྱི་སྐུ་མདུན་ལ་ཡ་ཅིག་འཚམས་འདྲི་ཞུ་ཡ་དང་དེ་འདྲའི་གི་ཐོག་ལ་ཐེ་ཚོམ་འདྲ་བོ་དེ་འདྲ་ཡོད་པ་ཡིན་ནའི། རྒྱལ་སྤྱིའི་ཁྱོན་གྱི་རྒྱལ་བ་རིན་པོ་ཆེ་ཟེར་དུས་ཙམ་པ་ལ་ཡང་ངོ་བོ་ག་འདྲ་ཅིག་ལ་འཛིན་གྱི་ཡོད་མེད། ང་ཚོས་ཡ་གི་གོ་སྒྲིག་ཞུ་བའི་སྐབས་ལ་རྒྱབ་ལྗོངས་དེ་ཁྱེད་རང་ཚོས་གཟིགས་ཡོད་ཀྱི་རེད། སྐུ་མདུན་སྐུ་པར་དེ་དཀྱིལ་དེ་བྱས། ཨ་ནི་གྷན་དྷི་ཇི་དང་མཱ་ཊིན་ལུ་ཐར་ཀིང་དང་མ་ཌེ་ལ་དང་ད་མ་དར་ཊེ་རེ་ས་འདུག་བྱས་ནས་ཅིག་མི་ཚོ་སྐུ་མདུན་སྐོར་ལ་ག་གེ་ཧ་གོ་མེད་པ་ཡིན་ན། ཐེངས་མ་དང་པོ་ཅིག་མཇལ་བ་ཡིན་ནའི་ཨོ་རྒྱལ་བ་རིན་པོ་ཆེ་ཟེར་དུས་ཙམ་པ་ལ་འཛམ་བུ་གླིང་གི་མི་སྙན་གྲགས་ཆེན་པོ་དེ་ཚོ་དང་གཅིག་མཚུངས་ཡིན་པའི་རྣམ་པ་འདྲ་བོ་ཅིག་ཐོག་ནས་འགྲོ་དགོས་ཡ་ཞིག་ད་དེ་སྐུ་མདུན་གྱི་བཀའ་སློབ་དེ་ཕེབས་པ་གྲུབ་པ་དང་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ཡང་སྲིད་སྐོར་ཚོ་ཡིན་པ་ཡིན་ན་ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཤེས་ཀྱི་ཡོད་རེད། རྒྱ་གར་ཧིན་དུ་སྤྱི་ཚོགས་དང་དེ་ཚོ་ལ་ཡང་ཤེས་ཀྱི་ཡོད་རེད། ཇེན་དེ་ཚོ་ནང་ལ་ཤེས་ཀྱི་ཡོད་རེད། ཡིན་ནའི་ཇིའུ་དང་ཡེ་ཤུ་དང་ཁ་ཆེ་དེ་ཚོ་སྐྱེ་བ་སྔ་ཕྱི་ལ་ཁས་ལེན་གྱི་མེད་དུས་ཙམ་པ་ལ། ང་ཚོ་རྒྱལ་ཁབ་གཞན་པ་ཚོ་ཡོ་རོབ་ལྟ་བུ་འགྲོ་དུས་ཙམ་པ་ལ་ཡང་ཁོ་ཚོས་ཨ་ལས་དང་པོ་ཡང་སྲིད་སྐོར་ལ་ང་ཚོ་སློབ་སྦྱོང་སྤྲད་རོགས་བྱེད་ཟེར་ལབ་ཀྱི་འདུག་རྒྱབ་སྐྱོར་མ་བྱེད་དགོས་ན། འདི་ཤེས་པ་ཡིན་ན་ཨ་ནི་ང་ཚོ་རྒྱབ་སྐྱོར་ག་འདྲ་བྱེད་དགོས་ཀྱི་ཡོད་མེད་ལྟ་ཡ་རེད་ཟེར་ནས། དེ་འདྲ་བྱེད་ཀྱི་ཡོད་དུས་ཙམ་པ་འཛམ་བུ་གླིང་ནང་ལོགས་ལ་གོ་རྟོགས་ཞན་པོ་རེད། ཨ་ནི་ད་རིང་འདིའི་ཚགས་པར་རྒྱག་མཁན་216་སླེབས་པ་དེ་གིས་གཅིག་ནས་རྒྱལ་བ་རིན་པོ་ཆེ་ཟེར་ག་ག་ཞིག་གལ་ཆེན་པོ་ཡིན་མིན་འཛམ་བུ་གླིང་འདི་ནང་བོད་པ་ཙམ་ལ་མིན་པའི་འཛམ་བུ་གླིང་ལ་གལ་ཆེན་པོ་ག་ག་ཞིག་ཡིན་མིན་དང་། རྒྱ་གར་ཕྱི་སྲིད་དྲུང་ཆེ་ཟུར་པ་ཅིག་གིས་གསུངས་པ་ནང་བཞིན་བྱས་ནས་ད་རིང་གོ་སྟོན་དང་འབྲེལ་ནས་སྐུ་མདུན་གྱི་མཛད་པ་འཕྲིན་ལས་དང་དེ་ཚོའི་གནད་དོན་མང་པོ་ཞིག་ཡར་གླེང་ཡོང་དུས། རང་བཞིན་གྱིས་ནི་བོད་ཀྱི་ཆབ་སྲིད་ཀྱི་གནས་བབ་ཀྱི་སྒང་ནས་དྲི་བ་ཆེན་པོ་ཅིག་སླེབས་ཀྱི་ཡོད་རེད་ཟེར་ཡ་ཡིན། སྐུ་མདུན་གྱི་མཚན་གནས་དང་འབྲེལ་བྱས་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ། ཨ་ནི་National Security Advisor ཟུར་པ་མེ་ནན་ཟེར་མཁན་ཡོད་རེད། རང་གིས་དེ་རིང་དེ་འདྲའི་ཅིག་གསུངས་བཞག་དེ་ཡིན་དུས་ཙམ་པ། ཨ་ནི་གོ་སྟོན་གྱི་སྐབས་ལ་ཡང་འཛམ་བུ་གླིང་ནང་ལོགས་ལ་རྒྱ་ཁྱབ་འགྲོ་ཐུབ་པ་བྱས་ནས་མི་ཚགས་པར་རྒྱག་མཁན་ཚོ་ཡོང་ཡ་དེ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་མངོན་འདོད་བྱས་ནས་ཡོང་གི་ཡོད། ཡིན་པ་ཡིན་ནའི་འདི་གོ་སྐབས་འདི་ང་ཚོ་བཀའ་ཤག་གིས་ཟིན་དགོས་ཡོད། བོད་མི་སྒྲིག་འཛུགས་འདི་ཟིན་བྱས་གོ་སྟོན་གྱི་གོ་སྐབས་འདི་ཟིན་ནས་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡང་རྒྱ་ཁྱབ་ཡག་པོ་ཞིག་འགྲོ་ཐུབ་སོང་བསམ་བསམ་རེད། ད་དེ་སྔ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་འབྲེལ་ནས་ཨ་ནི་ཅིག་འཛམ་བུ་གླིང་ནང་ལོགས་ལ་གསར་འགོད་བརྒྱུད་ལམ་གྱི་མང་ཤོས་ཅིག་བྱས་བསྡད་ཡ་དེ་སྔོན་མ་89་ལོ་ལ་ཡང་རྒྱལ་བ་རིན་པོ་ཆེ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་པའི་སྐབས་ལ་དོ་སྣང་ཞིག་བྱུང་བ་རེད། ད་འདིའི་རྗེས་ལ་ད་ལྟ་གོ་སྟོན་གྱི་མཛད་སྒོ་དེ་འདུག་སེ་བྱུང་སོང་ཞེས་ཞུ་ཡ། ཨ་ནི་སྐུ་མདུན་གྱིས་བརྙན་གྱི་ཐོག་ནས་གསུང་འཕྲིན་བཀའ་སློབ་དེ་འདུག་སེ་ཕེབས་གྲུབ་པ་དང་ཨ་ནི་ཆོས་ཚོགས་ཚོགས་བཅར་བ་ཡོངས་སུ་རྫོགས་པ་ད་ང་ཆོས་རིག་བཀའ་བློན་གྱི་མིང་ཞིག་འཁྱེར་བསྡད་ཡོད་དུས་ངས་ཚོགས་འདུ་གཙོ་སྐྱོང་བྱས་པའི་ཐོག་ནས་ཨ་ནི་ཚང་མ་ལོག་ལ་ཡང་གྲོས་བསྡུར་བྱེད་ཡ་གི་གོ་སྐབས་ཅིག་ཕུལ་བ་རེད། གྲོས་གཞི་གཅིག་ཟིན་ལ། ཨ་ནི་དེའི་རྗེས་ལ་ཡང་ད་ང་ཚོ་གྲོས་ཆོད་དོན་ཚན་གསུམ་ཅིག་བཞག་བྱས། འདི་གའི་དེ་རྒྱལ་སྤྱིའི་གསར་འགོད་པ་ཚང་མ་ལ་ང་ཚོ་ཕར་བཀྲམ་བྱས། དེ་ཉིན་མོ་དེ་རང་སློབ་དཔོན་ཟམ་གདོང་རིན་པོ་ཆེ་དགའ་ལྡན་ཕོ་བྲང་གི་སྐུ་ཚབ་བྱས། ཨ་ནི་ངས་བོད་མིའི་སྒྲིག་འཛུགས་ཀྱི་ཚབ་བྱས་བྱས་ང་ཚོ་གསར་འགོད་པ་ལ་སྐད་བཤད་དགོས་དེ་གའི་དེ་ཕྱི་ནང་བཤད་བྱས་རྒྱ་ཁྱབ་ཡག་ཐག་ཆོད་རིན་པོ་ཆེ་བྱུང་སོང་བསམ་བསམ་རེད། ཨ་ནི་དེ་ནས་ཚེས་4་གི་ཞོགས་ཀས་དེ་ བསྟན་བདག་བླ་ཆེན་རྣམ་པ་དང་སྐུ་ཚབ་རྣམ་པ། ཨ་ནི་ཚོགས་བཅར་བ་ཡོངས་སུ་རྫོགས་པ་དེ་ཕོ་བྲང་ལ་ཡར་བཅར་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷན་རྒྱས་དེ་ཡང་སྐུ་པར་སྒྲོན་ཡས་དང་དེ་འདྲས་ཀྱི་གོ་སྐབས་འདུག་བྱས་བྱུང་ཡོད་རེད། ཨ་ནི་ཚེས་5་ཉིན་མོ་དེ་ཚང་མ་ལོ་དབུ་བཞུགས་ཐོག་ལ་ཡང་ཨ་ནི་ང་ཚོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་གཞིས་བྱེས་གཉིས་ཀྱི་ད་གཞུང་མང་གཉིས་ཀྱི་ངོ་བོ་ཐོག་ནས་ཨ་ནི་བརྟན་བཞུགས་བསྟར་འབུལ་ཞུ་ཡ་གི་གོ་སྐབས་བྱུང་བ་དང་། ཚེས་6་ཉིན་མོ་དེ་ད་གཞུང་འབྲེལ་གྱི་འཁྲུངས་ལྷ་དབྱར་གསོལ་གྱི་མཛད་སྒོ་སྐབས་དེ་དུས་ཡིན་པ་ཡིན་ནའི་སྐུ་མགྲོན་རྒྱ་གར་གཞུང་གི་ངོས་ནས་ཡིན་པ་ཡིན་ནའི་ད་ཆེས་མཐོའི་སྐུ་མགྲོན་བཏང་གནང་ཡ་རེད། ཨ་ནི་རྒྱལ་སྤྱིའི་ནང་ལོགས་ནས་དཔེར་ན་ཨ་རིའི་སྲིད་འཛིན་ཟུར་པ་གསུམ་དང་། ཕལ་ཆེར་རིམ་བརྒྱུད་ནང་ད་དང་པོ་རེད་བསམ་ད་ཕལ་ཆེར་འགྲིག་གི་ཡོད་མ་རེད། དེ་ཡིན་ནའི་ཐའེ་ཝན་སྲིད་འཛིན་གྱིས་ད་རེས་གོ་སྟོན་སྐབས་ལ་ཡ་ཨ་ནི་སྐུ་མདུན་ལ་ཡ་འཚམས་འདྲི་འདུག་བྱས་ནས་ཕུལ་ཡོད་རེད། དེའི་རྗེས་ལ་མ་གིའི་IBC་ཟེར་ཡ་ལྡི་ལི་ལ་ཡ་International Buddhist Council ཚོགས་ནས་སྐབས་དེ་དུས་ཙམ་པ་ད་ང་ཚོའི་ནམ་རྒྱུན་རྙོག་མ་ཐུབ་ས་གི་ལྷོ་ཤར་ཨེ་ཤེ་ཡའི་ནང་ལོགས་ལ་ཡ་ཨ་ནི་ནང་པའི་གི་དབུ་ཁྲིད་ཚོ་ནམ་རྒྱུན་ང་ཚོ་རྙོག་ཐུབ་ཀྱི་ཡོད་མ་རེད། ད་རེས་ཚོགས་ཆེན་འདི་ལ་ཁོང་ཚོ་མང་པོ་ཅིག་ཕེབས་བྱས་ཨ་ནི་ཁོང་ཚོས་གི་ནམ་རྒྱུན་རྒྱ་ནག་ལ་ཞེད་སྣང་དང་འཚེར་སྣང་དང་ཞེ་པོ་བྱས་བྱས་བོད་དོན་སྐོར་ལ་བཤད་ཕོད་ཀྱི་ཡོད་མ་རེད། དེ་ཡིན་ནའི་ལྡི་ལི་གི་ཚོགས་འདུ་དེའི་སྐབས་དེ་ཨ་ནི་ཁོ་རང་ཚོ་སོ་སོ་སོའི་ལུང་པའི་གི་ནང་པའི་གི་དབུ་ཁྲིད་ཚོས་གི་ཨ་ནི་སྐུ་མདུན་ལ་འཚམས་འདྲི་ཕུལ་ཡ་དང་དེ་འདྲའི་རིགས་དེ་འདྲའི་བྱུང་ཡོད་རེད། ང་ཚོའི་བཀའ་ཤག་གི་ངོས་ནས་འདི་གོ་སྐབས་དམ་འཛིན་ཞུ་བ་གཅིག་པོ་མིན་པ་བྱས་བྱས་ཕྱི་ཟླ་6་པའི་ཚེས་22 23་ནས་བྱས་ནས་ཉི་མ་ལྔ་ཞིག་ལ་ང་དེ་དུས་ཨིང་ལན་དང་འཇར་མ་ནི་ལ་ཕྱིན་པ་ཡིན། འདི་འགྲོ་དགོས་ཡ་རྒྱུ་མཚན་གཙོ་བོ་དེ་ད་རྒྱ་ནག་གཞུང་གི་ངོས་ནས་རྒྱལ་བ་རིན་པོ་ཆེའི་ཡང་སྲིད་ཀྱི་སྐོར་ཞེ་པོ་ཅིག་དོ་སྣང་ཆེན་པོ་སྤྲད་བསྡད་ཡོད། ལོ་མང་པོ་ཕྱིན་པ་རེད། རེད་བ། ཁོ་ཚོའི་ཁྲིམས་འདི་2007་གི་ལོ་ལ་ཡ་Order Number 5་ཟེར་ནས་ཁྲིམས་ཅིག་བཟོས་རྗེས་ཨ་ནི་བླ་མ་ངོས་འཛིན་བྱས་བཞག་པ་འདི་གའི་ཚང་མ་ལོ་ཡང་སྲིད་ངོས་འཛིན་བྱས་བཞག་པ་མཐའ་མའི་ཐག་གཅོད་རྒྱ་ནག་གཞུང་གིས་བྱེད་དགོས་ཡ་གི་ཁྲིམས་ཅིག་འདུག་ཅིག་བཟོས་རྗེས་ད་རྒྱལ་བ་རིན་པོ་ཆེ་འདི་དགོངས་པ་རྫོགས་ཡ་ལ་ཁོ་ཚོ་སྒུག་བསྡད་ཡོད་རེད་བ། ཡིན་ནའི་རྒྱལ་བ་རིན་པོ་ཆེ་ད་ལྟ་ཡིན་པ་ཡིན་ནའི་ད་ལོ་ལོ་གསར་ནས་བྱས་པ་ཡིན་ན་དགུང་ལོ་130་བར་དུ་བཞུགས་ཀྱི་ཡིན་ཞེས་བཀའ་གནང་འདུག་བ། དེ་ཡིན་དུས་ཚང་མ་རྒྱལ་བ་རིན་པོ་ཆེའི་ངོས་ནས་དགུང་ལོ་རིང་པོ་ཡུན་རིང་པོ་བཞུགས་ཡ་གི་ཐུགས་བསྐྱེད་ཀྱི་དམ་བཅའ་བརྟན་པོ་ཡོད་རེད། ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་དགུང་ལོ་ཡུན་རིང་པོ་དེ་ག་ཅིག་བཞུགས་མི་བཞུགས་ཟེར་ཡ་དེ་ང་ཚོ་བླ་སློབ་ཀྱི་དམ་ཚིག་ལ་རག་ལས་ཀྱི་ཡོད་དུས་ཚང་མ་ལ་རྒྱལ་བ་རིན་པོ་ཆེས་བཀའ་གནང་བཞག་པའི་དེ་གའི་དེ་རྟོགས་པ་བྱས། ཨ་ནི་རྟོགས་པ་ཙམ་དུ་མ་ཡིན་པའི་ཉམས་ལེན་བྱས་ཏེ་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་བྱེད་ཐུབ་པ་འདྲ་བོ་བྱས་ན་སྐུ་མདུན་གྱི་དགོངས་པ་བཀའ་དང་དགོངས་པ་བརྩི་གི་ཡོད་ཟེར་ལབ་པ་ཡིན་ན། ད་འདི་དངོས་གནས་དྲང་གནས་ཀྱི་རྒྱལ་བ་དགྱེས་པའི་མཆོད་སྤྲིན་ཆགས་ཀྱི་ཡོད་རེད། བརྟན་བཞུགས་100་ཐམ་པ་ཕུལ་བ་ལས་སྐུ་མདུན་གྱི་བཀའ་དགོངས་གཞིར་བཟུང་བྱས་ནས་ལས་ཀ་བྱེད་ཐུབ་པ་འདྲ་བོ་བྱས་པ་ཡིན་ན་འདི་རྒྱལ་བ་དགྱེས་པའི་མཆོད་སྤྲིན་ཆགས་ཀྱི་ཡོད་རེད། འོ་དེ་འདྲས་ཀྱི་གནས་སྟངས་བྱས་བྱས་ད་ག་ད་ཁ་སང་འཇར་མ་ནི་དང་ཨིང་ལན་འགྲོ་བའི་སྐབས་ལ་ཨ་ནི་འཇར་མ་ནི་དང་དབྱིན་ཇི་ལུང་པ་གཉིས་ཀ་གི་རྒྱལ་བ་རིན་པོ་ཆེའི་ཡང་སྲིད་སྐོར་ལ་ཡ་ཁོ་རང་ཚོའི་གི་རྒྱལ་ཁབ་ཀྱི་སྲིད་ཇུས་ཀྱི་བསྒྲགས་གཏམ་ཅིག་སྤེལ་གྱི་ཡིན་ཞེས་སྐབས་དེ་དུས་ཁས་ལེན་བྱས་རྗེས་ཨ་ནི་ཧྥ་རན་སི་མཉམ་དུ་སྐད་ཆ་བཤད་ཀྱི་ཡོད་ཟེར་ལབ་པ་རེད། ག་ཚོད་ངས་འདི་ལབ་དགོས་ཡ་དེ་ག་རེ་ཟེར་ན་ཡོ་རོབ་ནང་ལོགས་ལ་ཡ་དབྱིན་ཇི་ལུང་པ་བྱས། འཇར་མ་ནི་བྱས། ཧྥ་རན་སི་དེ་གའི་སྟོབས་ཆེ་ཤོས་གྲས་རེད། དཔལ་འབྱོར་གྱི་ཐོག་ནས་རེད། རྒྱལ་ཁབ་ཀྱི་གནས་སྟངས་གནས་བབ་ཀྱི་ཐོག་ནས་སྟོབས་ཆེ་ཤོས་ཆགས་ཀྱི་ཡོད་འདུག་ཁོང་ཚོ་དེ་གའི་དེ་གི་ཨ་ནི་གཞུང་འབྲེལ་གྱི་སྲིད་ཇུས་ཅིག་ཟིན་མི་འདུག་ཨ་ནི་ཡོ་རོབ་ཀྱི་རྒྱལ་ཁབ་གཞན་པ་ནང་ལ་ང་ཚོ་ལས་ཀ་བྱས་ད་དེ་སྟབས་དེ་བདེ་རུ་འགྲོ་གི་ཡོད་རེད། དེ་ཡིན་དུས་ད་ལན་དེ་ལ་ཡང་དབྱིན་ཇི་ལུང་པ་བྱས། འཇར་མ་ནི་བྱས། ཧྥ་རན་སི་བྱས། ཨ་ནི་འདིའི་སྒང་ལ་ཧོ་ལན། ཨའི་སི་ལན། ཨེ་སི་ཐོ་ནི་ཡ་དང་ལི་ཐུ་ཨེ་ནི་ཡ་ལུང་པ་བདུན་གྱིས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་སྲིད་དང་འབྲེལ་བའི་ཐོག་ནས་གཞུང་སུ་གཅིག་གིས་ཟེར་རྒྱ་ནག་མིང་བཏོན་ཡོད་མ་རེད། གཞུང་སུ་གཅིག་གིས་ཐེ་ཇུས་བྱས་ན་འགྲིག་གི་མ་རེད་ཟེར་ནས་འདི་ཆོས་དད་རང་དབང་ལ་དོ་ཕོག་བཏང་གི་ཡོད་པའི་གནས་སྟངས་འདི་ལངས་ཕྱོགས་འདི་ཨ་ནི་ཡོ་རོབ་རྒྱལ་ཁབ་བདུན་གྱི་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་ambassadors་ལབ་ཀྱི་འདུག་བ། ད་གཞུང་ཚབ་ཁོ་ཚོས་བསྒྲགས་གཏམ་འདུག་སྤེལ་ཐུབ་པ་བྱུང་ཡོད། འདི་ང་ཚོ་རྒྱལ་ཁ་ཆེན་པོ་རེད། ཁ་སང་ཚོགས་པ་གཅིག་གཉིས་ཀྱི་རྒྱབ་སྐྱོར་ད་ང་ཚོ་རག་བསྡད་ཡོད་རེད་བ། ཡིན་ནའི་རྒྱལ་ཁབ་ཀྱི་ངོ་བོ་ཐོག་ནས་དེ་འདྲའི་རྒྱབ་སྐྱོར་རག་ཡ་དེ་དཀའ་ལས་ཁག་པོ་ཡོད་རེད། དེ་ཡིན་ནའི་ང་ཚོ་དེ་འདྲའི་ཅིག་ད་ལྟ་བར་དུ་གྲུབ་འབྲས་ཐོན་ཐུབ་པ་བྱུང་བ་རེད། ད་ད་ལྟ་ལོ་འཁོར་མོ་གཅིག་ང་ཚོ་གོ་སྟོན་བྱམས་བརྩེ་གི་ལོ་སྲུང་བརྩི་ཞུ་ཡ་ཡིན་དུས་ཙམ་པ་ད་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་རང་དབང་ལུང་པ་ཡོད་མཁན་དེ་གས་ད་རང་དབང་དང་དམངས་གཙོ་ཡོད་མཁན་གྱི་རྒྱལ་ཁབ་མ་གཏོགས་ང་ཚོ་སྙོབ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་ཚོ་ལ་སྙོབ་ནས་ཨ་ནི་ཁ་སང་ཉེ་ཆར་ཡི་ལ་དྭགས་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་བཞུགས་ཡོད་དུས་ཨ་ནི་Czech Republic་གི་སྲིད་འཛིན་ལས་ཐོག་ད་ལྟ་སྲིད་འཛིན་ལས་ཐོག་ཅིག་ཨ་ནི་ཚུར་རྒྱ་གར་ལ་སྐུ་མདུན་མཇལ་ཁ་བཅར་ཡ་དེ་ཕལ་ཆེར་ང་ཚོ་ལོ་རྒྱུས་ནང་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། ད་འདས་པའི་ལོ་40་50་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་བུ་གླིང་གི་ལུང་པ་60་ལྷག་ཙམ་ཆིབས་བསྒྱུར་གནང་བྱས་དཔོན་རིགས་ཁག་མཇལ་བ་དེ་འདྲ་མང་པོ་བྱུང་ཡོད་རེད། སྲིད་འཛིན་དང་སྲིད་བློན་དང་ཕྱི་སྲིད་བློན་ཆེན་དང་དེ་འདྲ་མཇལ་བ་མང་པོ་བྱུང་ཡོད་རེད། དེ་ཡིན་ནའི་ཕི་ནས་ཚུར་རྒྱ་གར་ལ་ཕེབས་བྱས་སྐུ་མདུན་མཇལ་ཡ་དེ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། ཁོ་རང་ལས་ ངས་ཞུ་རྒྱུ་བྱུང་། ད་ལྟ་ལུང་པ་བདུན་འདི་གི་མིང་འདི་ནང་ལོགས་ལ་ཅེཀ་རི་པབ་ལིག་མི་འདུག་བ། ནམ་རྒྱུན་གྱི་བོད་དོན་སྒང་ལ་ཐག་གཅོད་འདི་འདྲ་ཡིན་ན་ཅེཀ་རི་པབ་ལིག་ང་ཚོ་རྒྱབ་སྐྱོར་ཡོད་པ་བཟོ་འདྲ་ཞིག་རེད། དེ་ཡིན་དུས་ངས་ཁ་སང་སྲིད་འཛིན་ལ་ཞུས་བྱས། ད་ད་ལོ་ལོ་འཁོར་མོ་གཅིག་ནང་ལ་ང་ཚོ་ཡོ་རོབ་རྒྱལ་ཁབ་གཞན་པ་ཚོ་རྒྱལ་ཁབ་བདུན་དང་གཅིག་པ་གི་ལངས་ཕྱོགས་ཅིག་ཟིན་དགོས་ཀྱི་ཡོད། ཟིན་ཡས་ལ་འབད་བརྩོན་བྱས་ཡོད་དུས། ཅེཀ་ནས་འགོ་ཁྲིད་བྱས་ནས་རྒྱལ་ཁབ་གཞན་པ་ཚོ་ང་ཚོ་ད་འདི་རྒྱབ་སྐྱོར་ཐོབ་དགོས་ཀྱི་འདུག་ཟེར་ནས་ཁོ་རང་ལ་ཞུས་པ་ཡིན། དེ་ད་ད་ལོ་ང་ཚོ་འགྲོ་དགོས་པ་རེད། ད་ལོ་འགྲོ་བྱས་ཨ་ནི་རྒྱལ་ཁབ་གཞན་པ་མང་པོ་ཞིག་ནང་ལས་ཀ་བྱེད་དགོས་པ་རེད། ད་འདིའི་གི་ཆ་ཤས་འདྲ་བོ་ཅིག་ད་རིང་ཁྱེད་རང་ཚོ་དེ་བར་ལམ་གྱི་ཚོགས་འདུ་ཡོད་ཚད་ངས་འདི་ཅིག་ཞུས་ན་བསམ་སོང་། ད་གཞན་པ་མི་མང་ནང་ནས་ང་ཚོ་སང་ཉིན་སྐད་ཆ་སང་ཉིན་ཡོང་གི་རེད། མི་མང་ཚོགས་འདུ་སྐབས་ལ་བཀའ་མོལ་གཞན་པ་ཡོང་གི་རེད། ཨ་ནི་སློབ་ཕྲུག་ཚོ་ལ་ཡང་ད་གཏིང་ཟབ་པོ་མང་པོ་ཅིག་བཤད་ན་ང་ཚོ་མང་པོ་ཞིག་བཤད་ཡོད་རེད། ད་ལྟའི་གི་དུས་ཚོད་འདི་ལ་རྒྱལ་སྤྱིའི་གི་འཛམ་བུ་གླིང་གི་ཆབ་སྲིད་འདི་ག་འདྲས་སེ་གནས་སྟངས་ཆགས་ཀྱི་འདུག་དེ་ཚོ་སྐོར་ལ་ཡང་ང་ཚོ་བཤད་ཡོད་རེད། རྒྱ་ནག་ནང་ལོགས་ལ་ཡང་ཨ་ནི་ཆབ་སྲིད་ཀྱི་གནས་སྟངས་ག་རེ་ཆགས་ཀྱི་འདུག་ཨ་ནི་ལྷག་པར་དུ་ད་དཔལ་འབྱོར་གྱི་གནས་སྟངས་ག་རེ་ཆགས་ཀྱི་འདུག་ག་རེ་ཟེར་ན་དཔལ་འབྱོར་འདི་གི་ཆབ་སྲིད་སྒང་ལ་ཤུགས་རྐྱེན་དང་ཤུགས་རྐྱེན་ཤུགས་སྤྲད་ཀྱི་ཡོད་རེད། དེ་ཡིན་ཙང་དཔལ་འབྱོར་གྱི་འགྲོ་སྟངས་དང་ཁྲལ་གྱི་འགྲོ་སྟངས་དང་དེང་སང་ཨ་ནི་ཚོང་གི་འགྲོ་སྟངས་དང་། ཨ་ནི་དེང་སང་ད་ཁྲལ་གྱི་དམག་རྒྱབ་བསྡད་ཡ་དེ་ཚོ་ཆ་ཚང་ཉི་མ་རེ་རེ་རེ་བཞིན་ང་ཚོ་སྲུང་བསྡད་དགོས། ག་རེ་ག་རེ་ཆགས་ཀྱི་ཡོད་དང་མེད་ཟེར་ཡ་དེ་ཚོ། ཨ་ནི་འདི་གིས་ང་ཚོ་ལ་ཤུགས་རྐྱེན་ག་རེ་ཐེབས་ས་རེད་ཐེབས་ས་མ་རེད་ཟེར་ཡ་དེ་ཚོ་ཚང་མ་ཅིག་ལྟ་ཐུབ་དགོས་ཀྱི་ཡོད་རེད། ད་དེ་ཚོ་དྲན་པ་དེ་ཨ་ནི་འདིའི་སྒང་ལ་བོད་ནང་ལོགས་ལ་གནས་སྟངས་འགྲེལ་བཤད་རྒྱག་དགོས་ནས་ང་ཚོ་མང་པོ་བྱས་ཡོད། ད་ཡིན་ནའི་ད་ལྟ་རྣམ་པ་ཚོ་སློབ་སྦྱོང་བྱེད་བཞིན་པའི་དུས་ཚོད་ཡིན་པ་དང་། ཨ་ནི་ང་ཚོས་ད་ངས་ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད། ང་ས་ཆ་ག་པར་ཕྱིན་པ་ཡིན་ནའི་གྲོང་སྡེ་སོ་སོ་སོ་ལ་ཡང་བཅར་གྱི་ཡོད། ད་དེ་སྦིར་སྡེ་ཁག་གསུམ་ཡོད་རེད་དེ། གཞིས་ཆགས་ཁག་གསུམ་བཟོ་འདྲ་ཞིག་རེད་དེ། ང་ཚོ་གཞིས་ཆགས་ཆེ་བ་འདྲ་བོ་བྱས་ན་གཞིས་ཆགས་རེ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 ་གྲོང་སྡེ་གཅིག་གཅིག་བཟོ་འདྲ་ཞིག་རེད། ད་སྔས་མ་ནས་ཚོགས་པ་དེབ་སྐྱེལ་བྱས་བྱས་ངོ་བོ་ཁག་ཁག་གསུམ་ཡོད་དུས་ཙམ་པ་ད་ལྟ་གཅིག་བཟོ་ཟེར་ནས་བཟོ་ཐུབ་ཀྱི་མི་འདུག་བ། དེ་ཡིན་དུས་གཞན་པ་ང་ཚོ་གཞིས་ཆགས་ཆེ་བ་གཅིག་ནང་བཞིན་བྱས་ཡོད་མ་རེད། སྡེ་ཁག་གསུམ་དེ་ང་ཚོ་གཞིས་ཆགས་ཆུང་ཆུང་གཅིག་ནང་བཞིན་ཅིག་རེད། ཨ་ནི་འདི་ལ་ས་གནས་འགོ་འཛིན་ལས་ཁུངས་གསུམ། ས་གནས་འཐུས་ཚོགས་གསུམ། ཚོགས་པ་དེབ་སྐྱེལ་བྱས་བཞག་པ་གསུམ། མང་པོ་བྱས་ཏེ་མི་མང་པོ་ཅིག་ལ་གླ་ཆ་ཡང་སྤྲད་བསྡད་དགོས་རེད་བ། དེ་ནང་བཞིན་ཅིག་དཀའ་ངལ་མང་ཆེ་གཅིག་པ་གཅིག་རྐྱང་རེད། ལམ་ཁ་གི་དཀའ་ངལ། ཆུ་གི་དཀའ་ངལ། གློག་གི་དཀའ་ངལ། ཞུ་ས་དེ་མང་ཆེ་གཅིག་པ་གཅིག་རྐྱང་རེད། ད་འདིར་བོད་ཚོགས་དེ་གཅིག་པོ་ཅིག་ས་མཚམས་ཀྱི་བྱས་པ་ཡིན་ན་ཀང་ར་ཌིས་ཊིག་ནང་ཚུད་ཀྱི་ཡོད་ས་ཡོད་བསམ་བྱུང་། དེ་ནས་མ་རེད་པས། སྦིར་བོད་ཚོགས་དེ་ནས་ཕར་ཕྱིན་ནས་ཀང་ར་ན། རེད་པས། ཡང་སུ་ཇཱ་མན་ཌི་ན་རེད། འོ་དེ་ཞུས་མི་ད་ཁོ་རྒྱ་གར་གྱི་འཛིན་སྐྱོང་འགྲོ་སྟངས་དེ་ཏོག་ཙམ་མ་འདྲ་འདྲ། ང་རང་ཚོ་བྱས་པ་ཡིན་ན་ས་ཁུལ་གཅིག་བཟོ་འདྲ་ཅིག་རེད། དེ་ཡིན་དུས་ད་ཁྱེད་རང་ཚོ་ལ་ད་རིང་རྒྱལ་སྤྱིའི་གི་ཆབ་སྲིད་དང་རྒྱ་ནག་དང་བོད་དང་དེ་ཚོ་བཤད་དགོས་ཀྱི། ང་ཚོ་གཞི་རིམ་གྱི་གནས་ཚུལ། ད་ལྟ་སློབ་སྦྱོང་བྱེད་བཞིན་པ་ཡིན་པའི་སྐབས་ལ་མང་པོ་ཞིག་ལབ་ཀྱི་འདུག་ང་ཚོའི་འགན་ག་རེ་རེད་ཟེར་ནས། ཨ་ནི་འགན་ཤེས་པ་བྱེད་པ་ལ་གནས་ཚུལ་ཤེས་དགོས་ཀྱི་འདུག་གནས་ཚུལ་ཤེས་པ་ཡིན་ན་ཨ་ནི་མི་ལ་ཕར་འགྲེལ་བཤད་རྒྱག་ཡ་ཡོད་རེད། སོ་སོ་གནས་ཚུལ་ཁོ་རང་མ་ཤེས་ན་ཨ་ནི་སོ་སོའི་འགན་ག་རེ་ཡིན་མིན་ཤེས་ཀྱི་མ་རེད་བ། ང་ཚོ་དེ་ཡོང་བྱས་རྣམ་པ་ཚོ་ལ་བཀའ་མོལ་ཞུ་ཡ་དེ་གཙོ་བོ་དེ་འདི་རེད། ད་ང་ཚོའི་གཞིས་ཆགས་འདི་བ་ཡོང་དུས་ཙམ་པ་ལ་རྒན་པ་ཚོ་མཇལ་ནས། རྒན་པ་ཚོ་ཁམས་ནས་ཡིན་ནའི་རེད། ཨ་མདོ་ནས་ཡིན་ནའི་རེད། དབུས་གཙང་ནས་ཡིན་ནའི་རེད། ང་ཡང་བོད་ནས་སྐྱེས་སྐྱེས་དེ་རེད་མ་རེད་དེ། ཡིན་ནའི་བོད་ནས་ཚུར་ཕེབས་ཚར་བའི་མི་དེ་རིགས་མང་པོ་ཅིག་ལ་སྔས་མ་ལོ་རྒྱུས་ཀྱི་ཐོག་ནས་བཅར་འདྲི་མང་པོ་ཞུས་ཡོད་རེད། དཔེ་མཛོད་ནང་ལོགས་ལ་ངག་རྒྱུན་གྱི་ཡིག་ཆ་མང་པོ་ཡོད་རེད། དེ་འདྲ་རེད་ཤག་ཨ་ནི་ཕ་གི་ཨ་མི་རི་ཀའི་Library of Congress ནང་ལོགས་ལ་སྔས་མ་བཅར་འདྲི་ཞུས་བཞག་པ་དེ་འདྲ་མང་པོ་ཡོད་རེད། དེ་འདྲ་མང་པོ་ཉན་པ་ཡིན། ཉན་ཡོང་དུས་ཙམ་པ་དོན་དག་བོད་ནང་ལོགས་ལ་ཡང་ཅིག་དགོན་པའི་ནང་ལ་སློབ་སྦྱོང་བྱས་མྱོང་བ་དང་། ཡང་མིན་ན་ཅིག་གཞུང་ཞབས་ནང་འཛུལ་ཡ་ཡིན་པ་ཡིན་ན་ད་སློབ་སྦྱོང་བྱེད་ཡ་གོ་སྐབས་ཅིག་ཡོད་རེད་མ་གཏོགས་ཅིག་མི་མང་དཀྱུས་མ་ཡིན་ན་སློབ་སྦྱོང་གི་གོ་སྐབས་ཅིག་ཡོད་མ་རེད། བཙན་བྱོལ་ནང་སླེབས་ཡོང་དུས་ཙམ་པ་ང་ཚོ་བོད་ཡིག་གི་གཟུགས་དེ་རྒྱ་གར་ནས་ཡོང་བ་རེད་དེ། ཡིན་ནའི་རྒྱ་གར་སྐད་ཆ་ཅིག་ཤེས་ཀྱི་ཡོད་མ་རེད། ལག་ཤེས་དེ་མི་ཚེ་ཤེས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་དཀའ་ངལ་འདི་འདྲ་ཅིག་འདུག་བ། སྐབས་དེ་དུས་59ལོར། 59ཕྱི་ཟླ་3པའི་ཚེས་31ཉིན་མོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཞབས་སོར་འཁོད་པའི་སྐབས་དེ། དེའི་སྔ་རྗེས་དེ་ཡང་བོད་པ་84000ཞིག་ཡོང་ཡོད་རེད་ཟེར་ང་ཚོ་བཤད་ཀྱི་ཡོད་རེད་བ། 84000དེ་གའི་དེ་ནང་ལོགས་ནས་སློབ་སྦྱོང་ཡོང་མཁན་ག་ཚོད་ཡོད་རེད། ད་དཔག་ས་ལ་ཡོང་མཁན་དེ་ནི་དགེ་འདུན་པ་ཟེར་ན་བླ་མ་བླ་སྤྲུལ་ཚོ་རེད། གཞན་པ་མི་སེར་པ་རེ་ཡོང་མཁན་དེ་ཚོ་ཚང་མ་མི་མང་རེད། མི་མང་དཀྱུས་མ་ནང་ལོགས་སློབ་སྦྱོང་ཟེར་མཁན་ཡོད་མ་རེད། ཡིན་ནའི་མི་རབས་འདི། མི་རབས་རྒན་པ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དགོངས་དོན་བྱས་ནས་ལས་ཀ་བྱས། ལས་ཀ་བྱེད་སྐབས་སུ་ངོ་ལྐོག་རྒྱབ་མདུན་མེད་པ་བྱས། རང་ལྷག་བསམ་རྣམ་དག་ལས་ཀ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོའི་མི་རབས་འདི་གསོས་ཡོང་། ད་ལྟ་ང་ཚོའི་འགན་འཁྱེར་མཁན་གྱི་མི་རབས་འདི་བཙན་བྱོལ་ནང་ལ་སྐྱེས་བཞིན་པ་དང་། ད་བོད་ནས་ཚུར་ཡོང་ཡས་ཡོང་ཡིན་ནའི་ལོ་ཆུང་བ་དེ་ཚོའི་གི་མི་རབས་འདི་ཚོ་ཡར་གསོས་བྱས། ད་ད་ལྟ་ང་ཚོའི་འགན་ཅིག་འཁྱེར་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་རྒན་པའི་གི་མི་རབས་ཀྱི་སྐབས་ལ་དཀའ་ངལ་ཞེ་པོ་ཅིག་བྱུང་བ་རེད། གདོང་ལེན་བྱེད་དགོས་ཡ་མང་པོ་ཅིག་བྱུང་དུས་ཙམ་པ་རྒན་པ་ཚོ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ནས་འདི་ཞུ་བ་ཅིག་བཅར་གྱི་ཡོད། ཁ་སང་ཁོ་ཚོས་དཀའ་ལས་བརྒྱབ་མེད་ན་ང་ཚོའི་མི་རབས་འདི་འདྲ་ཞིག་ཡོང་ཡ་མེད། ང་ཚོའི་མི་རབས་འདི་འདྲ་ཞིག་མ་གཏོགས་ དེ་རེད། ཡོང་མ་ཐུབ་པ་ཡིན་ན་མ་འོངས་པ་མི་རབས་ང་ཚོ་གསོ་སྐྱོང་བྱེད་ཐུབ་མ་རེད། ད་ཁྱེད་རང་ཚོ་མ་འོངས་པ་མི་རབས་རེད་བ། ད་མ་འོངས་པ་ང་ཚོ་ཤི་འགྲོ་གི་རེད་བ། ལོ་10་20་རྗེས་ལ་ང་ཚོ་ཤི་འགྲོ་གི་རེད། ང་ཚོ་ཤི་ཚར་བའི་རྗེས་ལ་ཁྱེད་རང་ཚོ་ང་ཚོའི་རྐུབ་བཀྱག་ཟིན་དགོས་རེད་མ་གཏོགས་ཅིག་གི་གཞན་པ་ང་ཚོ་མི་མགོ་སེར་པོ་ཅིག་ཁྲིད་ཡོང་བྱས་བོད་པའི་གི་སྲིད་སྐྱོང་བྱེད་རོགས་བྱེད་ཟེར་ལབ་ས་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ད་གཞུང་མང་འགན་དེ་ཁྱེད་རང་ཚོ་གིས་བཞེས་དགོས་ཀྱི་ཡོད་དུས་ཨ་ནི་ང་ཚོ་མར་བསྡད་ཡོང་བྱས་ཉན་མཁན་100་ཡིན་ནའི་རེད་10་ཡིན་ནའི་རེད། ང་ལ་ཁྱད་པར་གང་ཡང་མི་འདུག་ད་ལྟ་མི་གཅིག་གི་བསམ་བློ་ཡག་པོ་ཞིག་འགྱུར་བ་བཏང་ཐུབ་པ་ཡིན་ནའི་གཞུང་མང་འགན་འཁྱེར་ཐུབ་མཁན་ཞིག་བཟོ་ཐུབ་པ་འདྲ་བོ་བྱས་ནས་འགྲིག་གི་ཡོད་རེད། དེ་ཡིན་དུས་ངས་སྔས་མ་ནས་འདི་གཅིག་བཤད་བསྡད་ཀྱི་ཡོད། སློབ་དཔོན་ཟམ་གདོང་རིན་པོ་ཆེ་ང་སྔས་མ་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་ནང་འགན་འཁྱེར་བསྡད་པའི་སྐབས་དེར་སློབ་དཔོན་ཟམ་གདོང་རིན་པོ་ཆེ་གདན་འདྲེན་ཞུས་པ་རེད། བརྗོད་གཞི་འདི་བོད་པའི་གཞོན་སྐྱེས་ཀྱིས་ཨ་ནི་བོད་པའི་འཐབ་རྩོད་ལ་འགན་ག་རེ་འཁྱེར་དགོས་རེད་ཟེར་ཡ་དེ་རེད། དེ་ཡིན་དུས་རིན་པོ་ཆེས་ཆུ་ཚོད་1་ཞིག་བཀའ་སློབ་གནང་བ་རེད། ཡིན་ནའི་གཞོན་སྐྱེས་ཁྱེད་རང་ཚོ་གིས་བོད་པའི་རྩ་དོན་སྒང་ལ་འགན་འདི་རེད་ད་ཟེར་རིན་པོ་ཆེས་ཚིག་གཅིག་གསུངས་ཡོད་མ་རེད། རིན་པོ་ཆེས་ག་རེ་འགྲེལ་བཤད་བསྐྱོན་ཟེར་ན་ཚིག་གཉིས་འགྲེལ་བཤད་བསྐྱོན་ཡོད། ཚིག་གཅིག་དེ་བོད་སྐད་ནང་ལོགས་ལ་ལས་འགན་ཟེར། ཚིག་གཞན་པ་དེ་ཨིན་ཇིའི་ནང་ལོགས་ལ་རེ་སི་པོན་སི་བི་ལི་ཊི་ཟེར། ད་ང་ཚོ་རེ་སི་པོན་སི་བི་ལི་ཊི་ཟེར་དེ་བོད་ཡིག་ནང་ལོགས་ནས་ཕར་བསྒྱུར་དུས་ཙམ་པ་ཨིན་ཇིའི་ནང་ལ་འགྱུར་གྱི་ཡོད་པ། ད་རིན་པོ་ཆེ་གིས་གསུང་ཡག་གི་ག་རེ་ཟེར་ན། བོད་པའི་གི་ཐ་སྙད་དེ་ལས་འགན་ཟེར་ཡག་དེ་སོ་སོ་སོའི་གི་སེམས་ཀྱི་གཏིང་ནས་ཀུན་ནས་བླངས་ནས་ཡོང་དགོས་ཡག་ཅིག་རེད། དང་དུ་བླངས་ནས་ཡོང་དགོས་ཡག་ཅིག་སོ་སོས་བྱེད་ཀྱི་ཡིན་བསམ་པ་ཞིག་འདིའི་ཀུན་སློང་གི་ཐོག་ནས་ང་ཚོ་བོད་པའི་གི་ལས་འགན་ཡིན་ཟེར་བསམ་ན་ལས་ཀ་བྱེད་དགོས་ཡག་གི་འགན་ཡོད་བསམ་ཡག་ཅིག་གི་ཐོག་ནས་བྱེད་བཞག་ཡག་ཅིག་རེད། ཚིག་གི་འགྲོ་སྟངས་ལ་ཐོག་ནས་མིའི་བསམ་བློར་ཁྱད་པར་ཡོད་རེད་ཟེར་ནས་གསུང་ཡག་འདི་རེད། དེ་ཡིན་དུས། ག་རེ་ཟ། ད་ཨིན་ཇིའི་ཚིག་ནང་ལ་རེ་སི་པོན་སི་བི་ལི་ཊི་ལབ་ཚིག་དེ་གི་འབྱུང་ཁུངས་ཁོ་རང་རེ་སི་པོན་སི་ཟེར་ནས་ཡོང་གི་འདུག་ཨ། ཨོ་རི་ཇི་ནལ་ཚིག་དེ་རེ་སི་པོན་སི་ཟེར་དེ་ནས་ཨ་ནི་རེ་སི་པོན་སི་བི་ལི་ཊི་ཟེར། རེ་སི་པོན་སི་ཟེར་དེ་མི་གཅིག་གིས་ཁྱེད་རང་འདི་བྱེད་ཨ་ཟེར་ལབ་པ་ཡིན་ན་ཨ་ནི་ང་བྱེད་ཀྱི་ཡིན་བྱེད་ཀྱི་མིན་ཟེར་ཡག་གི་ལན་ཟེར་བ་ཅིག་འདུག་ཨ། དེ་ཡིན་དུས་ཙམ་པ་ལ་སོ་སོ་གི་ཀུན་ནས་བླངས་ནས་ཡོང་དགོས་ཅིག་རེད་མི་འདུག་བསམ་བཏང་སྟངས་མི་འདུག་འདི་གཉིས་ཀྱི་ཁྱད་པར་དེ་གཅིག་གསུངས་པའི་ཐོག་ནས་རིན་པོ་ཆེ་གིས་མཐའ་མ་ག་རེ་གསུངས་པ་རེད་ཟེར་ན། ང་ཡང་བོད་པ་ཅིག་རེད། ད་རིང་ངས་སྐད་ཆ་བཤད་ས་གཞོན་སྐྱེས་དེ་གའི་ཚང་མ་ལོ་བོད་པ་ཆགས་བསྡད་ཡོད་རེད། ང་བོད་པ་གཅིག་གིས་བོད་པ་གཞན་པ་གཅིག་ལ་ཁྱེད་རང་ཚོ་གི་ལས་འགན་འདི་རེད་ད་ཟེར་ལབ་མཁན་ང་ཡོད་ང་ཆགས་ཡོད་མ་རེད་ཞེས་གསུངས་ཡོད་རིན་པོ་ཆེ། ད་འདི་གོ་བ་ཞེ་པོ་ཅིག་བླངས་པ་གནང་ཡ་རེད་པ། ང་རང་ཚོ་ཚང་མ་ལོ་སོ་སོ་སོ་བོད་པ་ཡིན་བསམ་ཡ་བསམ་བློ་ཞིག་དགོས་ཀྱི་འདུག་བ་དང་པོ། རེད་བ། བོད་པ་ཡིན་པའི་བསམ་པའི་བསམ་བློ་དེ་དང་ཨ་ནི་ལ་རྒྱ་དེ་དང་དེ་ཡོད་པ་ཡིན་ན་ཨ་ནི་གཞི་ནས་ཨ་ནི་བོད་ཀྱི་དོན་དག་སྐོར་ལ་ཅིག་སྦྱང་དགོས་ཤེས་དགོས་བསམ་ཡ་གི་བསམ་བློ་དེ་ཡོང་གི་རེད་བ། ཨ་ནི་དེ་ནས་གནས་ཚུལ་སྦྱང་གི་སྦྱང་གི་སྦྱང་གི་ཤེས་ཀྱི་ཤེས་ཀྱི་བྱས་ཨ་ནི་མི་ལ་ཕར་བཤད་ཐུབ་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད་མ་གཏོགས་ཅིག་གི་ད་ག་སེ་འདུག་བསྡད་དེ་མི་འདུག་གནས་ཚུལ་གནས་མེད་ནང་སླེབས་ཡོང་བ་ཡོང་བ་རེད། འདི་ཡིན་དུས་ངས་ད་རིང་རྣམ་པ་ཚོར་ད་ཕ་གི་འདི་ཆུང་ཆུང་ཆུང་མ་གཏོགས་ད་མི་འདུག་ཡིན་པ་ཡིན་ནའི་ད་ཕ་གི་ཟུར་དུ་ཚོ་མཐོང་གི་ཡོད་མེད་གང་ཤེས། ཨ་ནི་འདི་ངས་PowerPoint presentation དེ་སློབ་གྲྭ་ལ་བཞག་བཞག་ན་འགྲིག་གི་རེད། ཁྱེད་རང་ཚོ་རྗེས་ལ་ཡང་གཟིགས་དགོས་ཀྱི་ཡོད་ན་ཞིབ་ཕྲ་གཟིགས་དགོས་ཀྱི་ཡོད་ན། དེང་སང་གནས་ཚུལ་ག་རེ་བཤད་པ་ཡིན་ནའི་ཏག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 ་མ་ཤེས་པ་ཡིན་ན་ཚགས་པར་རྒྱག་ཡས་ནས་ང་ཚོ་སྐད་ཆ་བཤད་དུས་ཙམ་པ་ལ་དཔང་རྟགས་ལ་ལམ་སང་དཔང་རྟགས་སྐད་ཆ་དྲིས་ཡོང་དེང་སང་། རེད་བ། ཚགས་པར་རྒྱག་དུས་དེ་གྲངས་ཀ་གཅིག་ནོར་བ་ཡིན་ན་ཁོས་གྲངས་ཀ་དེ་ནོར་ཤག་ཟེར་ཡ་ཉེན་ཁ་ཡོད། དེ་ཡིན་དུས་འདི་ཚོ་ནང་ལ་གྲངས་ཀ་འདྲ་བོ་ཚོ་ཏོག་ཙམ་ཏོག་ཙམ་ཡོད་བསྡད་པ་དེ་གའི་ཚང་མ་ལོ་ངའི་ལས་བྱེད་ཚོས་ཕྱོགས་སྒྲིག་བྱས་ནས་བཟོས་བཞག་ཡོད་རེད། འདི་ཁྱེད་རང་ཚོར་ཅིག་ཕན་ཐོགས་ན་བསམ། ག་ས་རྒྱ་ཆེན་པོ་གནས་ཚུལ་ཤེས་པ་ལ་དང་པོ་གཞི་རིམ་ཤེས་དགོས་འདུག་ཁང་པ་ཅིག་རྒྱབ་དགོས་ཀྱི་ཡོད་ན་དང་པོ་རྨང་གཞི་ཡག་པོ་བཏིང་དགོས་ཀྱི་རེད་མ་གཏོགས་ཅིག་གིས་རྨང་གཞི་མེད་པའི་གི་ཁང་པ་ཐོག་ས་སྟེང་རྒྱབ་ཡ་ཡོད་མ་རེད། དེ་ཡིན་དུས་བོད་ཟེར་ན་ག་འདྲ་ཅིག་ལ་གོ་དགོས་ཀྱི་འདུག་ང་རང་ཚོས་འགྲེལ་བཤད་ག་འདྲ་རྒྱག་གི་ཡོད་རེད། ནུབ་ཕྱོགས་མིས་འགྲེལ་བཤད་ག་འདྲ་རྒྱག་གི་ཡོད་རེད། དེང་སང་ཁོར་ཡུག་ཚན་རིག་པ་ཚོས་འགྲེལ་བཤད་ག་འདྲ་རྒྱག་གི་ཡོད་རེད། ཨེ་ཤེ་ཡ་ནང་ལོགས་ལ་བོད་ཟེར་དུས་ལྟ་སྟངས་ག་འདྲ་ཞིག་ལྟ་གི་ཡོད་རེད། དེ་ཚོ་ཚང་མ་ལོ་གཅིག་བྱེད་ཡོང་དུས་ཙམ་པ་ལ་ཨ་ནི་ད་ལྟ་ངས་ཕ་གི་ལ་ཡ་ལབ་ཡ་དེ་Global Significance བོད་ཟེར་ཡ་གི་ས་ཆ་དེ་དང་འདིའི་གི་སྣོད་བཅུད་ཡོངས་སུ་རྫོགས་པ་དེ་ང་ཚོ་བོད་པ་གཅིག་པུ་ལ་ཁེ་ཕན་ཡོད་པ་མ་ཡིན་པར་འཛམ་བུ་གླིང་ལ་ཁེ་ཕན་ཡོད་པའི་གནས་སྟངས་དེ་ང་ཚོ་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན་ཨ་ནི་མིའི་རྩ་ནས་རྒྱབ་སྐྱོར་དེ་ཚུར་རག་ཡོང་བ། ང་ཚོ་བོད་དེ་བོད་གཅིག་པུ་ཁེ་ཕན་དང་འདི་གཅིག་པུ་འགྲེལ་བཤད་རྒྱག་བསྡད་པ་ཡིན་ན་ཨ་ནི་བོད་པའི་རིག་གཞུང་འདྲ་བོ་བྱིན་པ་ཡིན་ནའི་ནང་ཆོས་ལ་བརྟེན་པའི་རིག་གཞུང་དེ་ཡིན་དུས། ཁོ་འཇིག་རྟེན་ལ་ཕན་ཐོགས་ཀྱི་ཡོད་པའི་འགྲེལ་བཤད་དེ་རྒྱབ་མ་ཐུབ་པ་འདྲ་བོ་བྱས་ན་བོད་པ་གཅིག་པོ་ཁེ་ཕན་རེད་ལྟ་བསྡད་ཡོད་པ། དེ་ཡིན་དུས་ཙམ་པ་ལ་དང་པོ་དེ་Geopolitical importance of Tibet ཡང་མིན་ན་Geopolitical significance of Tibet། ད་Geopolitical ལབ་དེ་བོད་སྐད་ནང་ལ་བེད་སྤྱོད་བཏང་ཡོང་དུས་ཙམ་པ་ལ་ཨ་ནི་ས་ཆའི་ཆགས་བབ་ཀྱི་ཐོག་ནས་ཨ་ནི་བོད་དེ་གི་འཐབ་ཇུས་ཀྱི་གནད་འགག་ཅིག་ཡོད་རེད་བ། འོ་འདི་བཤད་ཀྱི་ཡོད། དེ་ཡིན་དུས་ད་ལྟ་ས་བཀྲ་དང་པོ་དེ་ག་རང་ནང་ལོགས་ལ་འདི་ཚོ་ཚང་མ་Satellite image རེད། ལག་པས་བྲིས་ཤེས་ཀྱི་མ་རེད། དེ་ཚང་མ་ས་བཀྲ་དང་པོ་ཁོ་རང་ནང་ལོགས་ལ་འཛམ་བུ་གླིང་གི་འདུག་སེ་མར་ལྟ་ཡོང་དུས་ཙམ་པ་ལ་བོད་ཀྱི་མཐོ་སྒང་ཟེར་ཏེ་Tibetan Plateau ཟེར་ཏེ་ཨ་ནི་ག་འདྲ་ཆགས་ཡོད་མེད། ཨེ་ཤེ་ཡ་གི་དཀྱིལ་དེར་ཚུད་བསྡད་ཡོད་པ་ཞིག་ རེད་བ། དེ་བྱས་ཙང་པ་ས་ཆའི་ཆགས་སྟངས་ཁོ་རང་གི་བོད་དེ་གལ་ཆེན་པོ་འདུག་པ་ཟེར་མེད། ཨ་ནི་དེ་ནས་ས་ཆ་རྒྱ་ཆེ་ཆུང་དང་དེ་ཚོ་མང་པོ་བཤད་ཡོད་རེད་བ། རི་མོ་དང་པོ་འདི་འདི་བསྟན་ཡིན་སྐད་ཆ་རེད། འདི་སེ་ཊི་ལའིཊ་ཨི་མེ་ཇི་ནང་ལ་ད་མར་ཁ་ཐུག་ཅིག་བལྟ་བ་ཡིན་ན་བོད་ཟེར་དུས་ཨ་ནི་ང་ཚོ་ད་གནམ་གྲུ་ནང་ལ་ཡར་མར་འགྲུལ་ཟིན་པ་དེ་ཚོ་ནང་ལོགས་ལ་ཡང་ཨིན་ཊར་ཨེག་ཊིབ་3D་མེབ་དེ་འདྲ་ཡོང་གི་འདུག་ཨ། དེ་ཚོ་ཕར་ཚུར་སྔོག་བྱེད་དུས་ཚང་མ་བོད་ལ་དེ་ཚང་མ་རི་མོ་བྲིས་མ་དགོས་ཡ་བཟོ་རེད། ས་ཁྲ་རེད། བོད་ཀྱི་ས་མཚམས་རང་བཞིན་གྱི་ཁོ་བྱུང་བསྡད་པའི་བཟོ་འདྲ་གནས་སྟངས་བྱུང་གི་འདུག་ད་འདི་ཆགས་ཡ་དེ་ལོ་སྟོང་ཕྲག་ལོ་ས་ཡ་50་སྔོན་ལ་50་million years ago བོད་ཀྱི་ས་ཆ་མཐོ་སྒང་འདུག་ཟེར་ཡ་ཆགས་ཡ་དེ་ག་རེ་ཟེར་ན་ཨིན་ཌི་ཡན་པི་ལེཊ་ཅིག་ཡོད་རེད་བ། རྒྱ་གར་གྱི་ས་དེ་སྔས་མ་འབྱར་ཡོད་མ་རེད། ད་ལྟ་དེ་ནང་བཞིན་ལོ་ས་ཡ་50་སྔོན་ལ་ཡ་རྒྱ་གར་གྱི་ས་དེ་ཁ་ཁ་རེད། བོད་ཀྱི་ས་དེ་ཁ་ཁ་རེད། བོད་ཀྱི་ས་དང་ད་ཡོ་རོབ་དང་དེ་ཚང་མ་ལོ་གཅིག་ཆགས་བསྡད་ཡོད་རེད་བ། དེ་བྱེད་དུས་ཚང་མ་འདི་ལ་ཡུ་རེ་ཤི་ཡན་པི་ལེཊ་ལབ་ཀྱི་རེད། ཡུ་རེ་ཤི་ཡན་ལབ་ན་ཡོ་རོབ་དང་ཨེ་ཤི་ཡ་མཉམ་དུ་འདུས་པའི་པི་ལེཊ། ཁ་སང་ང་ཨི་ཊ་ལི་འགྲོ་དུས་ཙམ་པ་ལ་ཇི་ཡོ་ལོ་ཇིསི་ཞིག་རེད། ཁོ་རང་ཐུག་སོང་། ཁོས་གིས་ལབ་ཀྱི་འདུག་ད་ལྟ་ཡོ་རོབ་ཀྱི་ས་ཅིག་ཡོད་རེད་པ། དེ་གས་དེ་གི་འོག་ལ་ཡང་ཨ་ཧྥི་རི་ཀ་གི་ཀོན་ཊི་ནེན་ཊི་གི་ས་དེ་འོག་ལ་མར་འཛུལ་འགྲོ་གི་འདུག་ཟེར་ནས་སྐད་ཆ་དེ་བཤད་ཀྱི་འདུག་ཨ། དེ་བྱེད་དུས་ཙམ་པ་རྒྱ་གར་གྱི་ས་དེ་སྔས་མ་གོན་ཌ་ཝ་ན་ཟེར་རེད། གོན་ཌ་ཝ་ན་དེ་མར་བོད་ཀྱི་ས་འོག་ལ་མར་འཛུལ་ནས་ཨ་ནི་ཧི་མ་ལ་ཡ་དེ་ཡར་ཆགས་ཡོང་བ་རེད་ཟེར་གྱི་ཡོད་རེད། ད་བོད་ཀྱི་མཐོ་སྒང་དེ་ལོ་ས་ཡ་50་སྔོན་ལ་ཡང་འདུག་སེ་ཆགས་ཡོང་བ་རེད་ཟེར། བོད་ཀྱི་མཐོ་སྒང་འདི་སྒང་ལ་ཡང་མི་ཆགས་ཡ་དེ་མིའི་སྲིད་པ་ཆགས་ཡ་དེ་ད་ལོ་ཁྲི་གསུམ་ཙམ་བཤད་ཀྱི་ཡོད། ད་ཚན་རིག་པ་ཚོས་བཤད་ཡ་དེ་ག་རེ་ཟེར་ན་ཁོ་ཚོས་ཀྱི་སྔོག་བྱས་ཅ་ལག་རྙིང་པ་རྙེད་བཞག་པ་དེ་རྙིང་ཤོས་ཁྲི་གསུམ་ཙམ་རྙེད་པ་ད་ལྟ་བར་དུ། ད་ཡང་གཞུག་མ་ཅ་ལག་སྔོག་བྱས་དེ་ལས་རྙིང་ང་ཅིག་རྙེད་ཡོང་པ་ཡིན་ན་དེ་ལས་རྙིང་བ་རེད་འདུག་ལབ་ཀྱི་རེད་བ། ད་ཚན་རིག་པ་ད་ལྟ་གང་མཐོང་བ་དེ་མ་གཏོགས་ཅིག་གིས་གཞི་བཞག་ས་ཡོད་མ་རེད། ད་དེ་ད་ལྟ་ང་ཚོ་བོད་ལ་ཡང་རང་དབང་གི་ཐོག་ནས་ཞིབ་འཇུག་བྱེད་ཡ་གི་གནས་སྟངས་མེད་དུས་ཙམ་པ་ལ་ཁག་པོ་རུ་ཆགས་ཡོད་པ། ད་རྒྱ་ནག་གཞུང་གི་ངོས་ནས་ཞིབ་འཇུག་འདྲ་བོ་བྱས་བྱས་གསར་པ་ག་རེ་རྙེད་ན་དེ་ཚོ་འདྲ་ཞིག་གནས་སྟངས་རེད་མ་གཏོགས་ཅིག་འདུག་སེ་རེད། ད་འདི་ང་རང་ཚོ་བོད་པའི་གི་ངོས་ནས་ཨ་ལས་ཉེ་བའི་གི་ཆ་ནས་བཞག་གི་ཡིན་ན་ཞོགས་ཀས་རྟག་པར་རེ་ཞིག་ང་ཚོ་ཞལ་འདོན་སྐྱོན་དུས་ཙམ་པ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡ་གི་ཞབས་རིམ་གྱི་ཚིག་དང་པོ་དེ་འདི་རེད་བ། གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ཡ་གི་རེད་བ། ཨ་ནི་ང་རང་ཚོ་བོད་པ་ལ་ཡ་གངས་ཅན་པ་ཞེས་ལབ་ཀྱི་འདུག་བ། གངས་ཅན་པ་ཞེས་ལབ་ཀྱི་ཡོད་དུས་ཙམ་པ་ད་གངས་རི་ར་བས་བསྐོར་བའི་ཞིང་ཁམས་ལབ་དུས་བོད་འདི་གངས་རི་གི་ར་བས་བསྐོར་བའི་ཞིང་ཁམས་ཞེས་ལབ་ཀྱི་ཡོད་རེད་བ། གངས་རི་གི་ར་བ། ད་ཨིན་ཇིའི་ནང་ལ་ད་སྡོམ་བདེ་བོ་འདྲ་བཤད་པ་ཡིན་ན་འདི་ཞིང་ཁམས་ཟེར་ཡ་འདི་ད་ heavenly abode, land surrounded by snow mountain ranges ལབ་ཀྱི་འདུག་བ། བྱས་ཙང་ད་གངས་རི་གི་ར་བ་ག་འདྲས་བསྐོར་བཞག་ཡོད་ལབ་ན། ཨ་ནི་མི་འགྲེལ་བཤད་རྒྱག་དགོས་བྱུང་ན་ད་ལྟ་ཕ་གི་ས་བཀྲ་དེ་ལྟ་ད། མི་ནི་ཀ་ནྱ་ཀུ་མ་རི་ནས་ཡར་པར་རྒྱབ་བཞག་པའི་བཟོ་འདྲ་ཞིག་ཡོད་རེད་བ། ཕ་གི་བོད་ཟེར་ཙམ་རང་བཞིན་གྱི་འདུག་སེ་ནས་འབུར་དུ་ཐོན་ཡོང་གི་འདུག་ས་ཆ་མཐོ་བོ་ཁོ་རང་མཐོ་ལོས་འདི་བྱས་ནས་ཨ་ནི་འཛམ་བུ་གླིང་གི་ད་ས་ཆ་མཐོ་སྒང་མང་པོ་ཡོད་རེད། མཐོ་སྒང་མང་པོ་ཡོད་རེད། ཡིན་ནའི་མཐོ་སྒང་ནང་ལོགས་ནས་མཐོ་ཤོས་དེ་ Tibetan Plateau དེ་ད་བོད་ཀྱི་མཐོ་སྒང་ཆགས་ཡ་དེ་ས་བཀྲའི་གི་བརྒྱུད་ནས་འདུག་སེ་ཧ་གོ་ཐུབ་ཡ་གཅིག་རེད། ད་དེ་དང་མཉམ་དུ་ད་ག་འདྲས་བྱས་ནས་བསྐོར་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་དེ་ནས་མར་ད་འདི་ངས་ཕ་གིར་སྟོན་ཡ་ཞིག་རག་མི་འདུག་ཡིན་ནའི་ཕ་གིར་ཡིན་པ་ཡིན་ན་ཨ་ནི་འདི་མར་འགྲོ་གི་འདུག་འདི་གང་རེད་པས། གཅིག་འདུག་འདི་ཡོད་མ་རེད་པ། དཀྱིལ་དེ་འདི་རེད་པས། ཨ་ནི་གཅིག་གཅིག་བར་བར་ད་ཕ་གིར་རྙོག་པོ་ཡོད་མེད་གང་ཤེས། གང་ལྟར་མར་ལྷོ་ངོས་ལ་ཡང་ཨ་ནི་ཧི་མ་ལ་ཡ་གི་རི་རྒྱུད་ཆ་ཚང་ཡོད་པ་དེ་ག་རེ་རེད། ག་འདྲས་བསྐོར་ཡོད་རེད་ཟེར་ན་འགྲེལ་བཤད་རྒྱབ་ཐུབ་དགོས་རེད་བ། ལྷོ་ངོས་ལ་ཡང་ཧི་མ་ལ་ཡ་ཡོད་པ། ཨ་ནི་ནུབ་ཀྱི་ངོས་ལ་ཀ་ར་ཀོ་རམ་ཟེར་ཡ་དེ་ཡོད་པ། ཨ་ནི་བྱང་གི་ངོས་ལ་ཁུ་ནུ་ཡོད་པ་དང་ད་ག་ད་གཉན་ཆེན་ཐང་མ་དང་དེ་འདྲ་ད་རི་མང་པོ་ཞེ་པོ་ཅིག་ཡོད་རེད། ཤར་གྱི་ངོས་ལ་ཡིན་ན་ཁམས་ཨ་མདོ་ངོས་ལ་རི་མང་པོ་ཞེ་པོ་ཅིག་ཡོད་རེད་བ། འདུག་བྱས་ནས་བོད་ཟེར་དུས་ཙམ་གངས་རི་གི་ར་བས་བསྐོར་བཞག་པའི་ལུང་པ་གཅིག་ང་རང་ཚོ་འགྲེལ་བཤད་རྒྱབ་སྟངས་བྱས་ཡོང་ཙང་ཨ་ནི་གངས་རི་ར་བས་ག་འདྲས་བསྐོར་ཡོད་རེད་ཟེར་ན་ཨ་ནི་འདི་འདྲས་བྱས་ནས་བསྐོར་ཡོད་ཟེར་འགྲེལ་བཤད་རྒྱབ་ཐུབ་ཀྱི་འདུག་བ། མི་ལ། འོ་འདི་འདྲས་གཅིག་རེད། ད་གཞན་པ་གཅིག་འདི། ནུབ་ཕྱོགས་མི་ཚོ། ད་ཡོ་རོབ་ཀྱི་མི་ཚོ་ལ་བར་དང་ནུབ་ཕྱོགས་མི་ཚོའི་ཚང་མ་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་བལ་པོ་དང་རྒྱ་མི་དང་སོག་པོ་དང་དེ་ཚོ་གྲས་ཀ་དེ་ང་ཚོ་བོད་སླེབས་བསྡད་ཀྱི་ཡོད། སྔས་མ་ནས་དཔེ་ཆ་ལྟ་ག་སླེབས་ཀྱི་ཡོད། ཚོང་རྒྱག་ག་སླེབས་ཀྱི་ཡོད་རེད། འབྲེལ་བ་ཞིག་ཡོད་དེ། ཡིན་ནའི་ཡོ་རོབ་ངོས་ནས་བོད་ལ་མི་དང་པོ་སླེབས་པ་དེ་ཕལ་ཆེར་དུས་རབས་16་པའི་མཇུག་ཏུ་བ་ཡིན་པའི་བཟོ་འདྲ་ཞིག་འདུག་ག་རེ་ཟེར་ན་ཇེ་སུ་ཡིཊ་ཀྱི་ཡེ་ཤུ་ཆོས་སྤེལ་མཁན་དེ་ནས་རྒྱ་ནག་ནས་ཚུར་ལོག་པ་མི་འདུག་བོད་ཀྱི་བརྒྱུད་ནས་ལོག་པ་རེད་ཟེར་ཡ་དེ་འདྲ་ཅིག་བཤད་ཡོད་རེད། ད་ཡིན་ནའི་བོད་ནང་ལོགས་ལ་མི་དངོས་སུ་ད་ཁུངས་དཔང་རྟགས་ཆ་ཚང་ཅིག་སྟོན་ཡ་ཡོད་པ་དེ་དུས་རབས་17་ནང་རེད། པོར་ཊུ་གིས་ཀྱི་མི་ཞིག་ཡོད་རེད། ཨན་ཐོ་ནི་ཡོ་ཨན་དྲ་ཟེར་མཁན་དེ། ཁོ་ གོ་བ་ནས་ཡར་ཐོན་བྱས། ཨ་ནི་ཧུ་མ་ཡུན་གྱི་ཊིམ་མཉམ་དུ་ཕྱིན་ནས་དར་ཆུ་ལ་བརྒལ་བྱས་བོད་ཀྱི་ད་གུ་གེ་ལ་ཡར་སླེབས་བྱས། ཨ་ནི་ཡེ་ཤུ་གི་ལྷ་ཁང་དེ་བརྒྱབ་པ་རེད། སྔོན་མ་1626དུས་རབས་17ནང་ལོགས། དེ་དང་ཆ་མཚུངས་པ་ཡང་ཀ་པཱལ་ཟེར་མཁན་ཅིག་གིས་མ་ནས་འགོ་ཀོ་ཆིན་ནས་ཕྱིན་བྱས་ཀ་ནྱ་ཀུ་མ་རི་ནས་བྱས་ནས། ཨ་ནི་ཀལ་ཀ་ཏ་བརྒྱུད་ནས་ཡང་ཀུཆ་བི་ཧར་བྱས་འབྲུག་ནས་བྱས་ནས་ཡང་སྡེ་པ་གཙང་པའི་སྐབས་ལ་ཡང་གཞིས་ཀ་རྩེ་སླེབས་བྱས་ཨ་ནི་དགོན་པ་བརྒྱབ་བཞག་པ་དེ་འདྲ་ཡོད་རེད། ཡང་ལྷ་ས་ལ་ཡེ་ཤུ་ཆོས་སྤེལ་མཁན་དེ་འདྲ་སླེབས་བྱས་དགོན་པ་བརྒྱབ་པའི་སྐད་ཆ་དེ་འདྲ་ཡོད་རེད། དེ་ཙམ་པ་ད་ནུབ་ཕྱོགས་ཀྱི་མི་བོད་ལ་སླེབས་ན་སླེབས་ཐུབ་ཀྱི་ཡོད་མ་རེད། བོད་པ་ཚོ་བོད་ཀྱི་ཕྱི་ལོགས་འགྲོ་དགོས་ན་དཔེ་ཁག་པོ་རེད། ཕྱིའི་མི་བོད་ནང་ལོགས་ལ་སླེབས་དགོས་བྱུང་ནས་རི་མང་པོ་འཛེགས། ལུང་མང་པོ་བབས། རི་མང་པོ་འཛེགས་བྱས་འགྲོ་དགོས་ཀྱི་རེད་མ་གཏོགས་དེང་སང་ནང་བཞིན་གནམ་གྲུ་ནི་ཡོད་མ་རེད། མོ་ཊ་ནི་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་ལ་ཨ་ནི་བོད་ནང་ལོགས་ལ་མི་སླེབས་ཐུབ་མཁན་གྱི་ཁག་པོ་རེད། ད་དེ་ནས་མར་རིམ་པས་རིམ་པས་ནི་ཨི་ཊ་ལི་ཡན་དེ་ཚོ་སླེབས་ཡོད་རེད། ཧྥ་རན་ཆི་དེ་གས་སླེབས་ཡོད་རེད། ཡོ་རོབ་ནང་ལོགས་ལ་ཡང་ཆ་བཞག་པ་ཡིན་པ་ཡིན་ན་ཨ་ནི་རྗེས་ལ་སི་ཀོ་ཊི་ཤི་དེ་གས་སླེབས་ཡོད་རེད། ཨ་མི་རི་ཀའི་མི་སླེབས་ཡ་དེ་1889ལ་ཡང་ཐེངས་མ་དང་པོ་བོད་སླེབས་བྱས། ད་ག་ད་ཨ་ནི་ཕ་གི་1900གི་སྔོན་ལ་ཡང་རྒྱ་ནག་ནང་ལོགས་ལ་ཡེ་ཤུ་ཆོས་སྤེལ་མཁན་དཔེ་མི་སྲིད་མང་པོ་བྱུང་བ་རེད། China Mission, China Mission ཟེར་ནས། ཨ་ནི་བོད་ཀྱི་འབའ་ཁུལ་ལ་སླེབས་ཡོད་རེད། ཁམས་ཀྱི་འབའ་ཁུལ་ལ་ཡེ་ཤུ་ཆོས་སྤེལ་མཁན་དང་། ཨ་ནི་ཕ་གི་ཀན་ཊིང་ལ་སླེབས་ཡོད་རེད། ས་མཚམས་ལ། འོ་འདི་འདྲ་བྱས་ནས་1906ལ་ཡང་བོད་དང་རྒྱ་ནག་གི་ས་མཚམས་ལ་ཡེ་ཤུ་གི་ཆོས་སྤེལ་མཁན་ཅིག་གིས་ཁོས་དེབ་ཅིག་བྲིས་ཡོད་རེད། The Frontier Outpost ལབ། དེའི་ནང་ལོགས་ལ་ཨ་ནི་ཁོས་ཀྱི་ལེའུ་གཅིག་ལ་ཨ་ནི་བོད་ཀྱི་མཐོ་སྒང་ཟེར་ནས། Roof of the World ལབ་ནས་ཁོ་རང་གི་མིང་འདི་བེད་སྤྱོད་བཏང་ཡོད། ད་ཡང་མིན་ན་སྐབས་དེ་དུས་ནས་བེད་སྤྱོད་བཏང་ཡོད་ཀྱི་རེད། ཡང་མིན་ན་དེ་སྔོན་ནས་བེད་སྤྱོད་གཞན་པ་བཏང་ཡོད་སྲིད་ཀྱི་རེད། ངས་མི་ཤེས་པ་དེ་འདྲ་རེད་བ། ཡིན་ནའི་ནུབ་ཕྱོགས་མི་གིས་བོད་ལ་ཡ་ད་འཛམ་བུ་གླིང་གི་ད་ཧིན་དིའི་ནང་ལ་ཡ་ཆ་དེ་རེད་ད། རེད་བ། འཛམ་བུ་གླིང་གི་ཐོག་ཁེབས་ཟེར་སྲོལ་རེད་ད། དེ་འདྲས་བྱས་ནས་མིང་བཏགས་ཡ་དེ་ད་འདི་ལ་ཡང་རྒྱུ་མཚན་བཤད་འོང་། ཁ་ཤས་Tibet Frontier Outpost ལ་1906ལ་དེབ་དེ་བྲིས་ཡོད་པ་དང་། དེའི་ནང་ལོགས་ལ་ཡང་ད་ག་ད་བོད་ཀྱི་Roof of the World ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་ན། བོད་ཀྱི་མཐོ་ཚད་ཀྱི་རྒྱུ་མཚན་ལ་བརྟེན་ནས་པ། བོད་ས་མཐོ་པོ་ཞེ་པོ་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས། བྱས་ཙང་ང་ཡི་ཇ་པན་དེ་བ་འགྲོ་དུས་ཙམ་པ་ད་ང་ལུང་པ་མི་འདྲ་མང་པོ་འགྲོ་གི་ཡོད་རེད། གཞོན་སྐྱེས་མང་པོ་ཅིག་སྐད་བཤད་བསྡད་ཀྱི་དུས་ཨ་ནི་ཁོ་ཚོ་ལ་ངས་སྐད་ཆ་དྲིས་པ་ཡིན། ཇ་པན་ནང་ཁྱེད་རང་ཚོ་ལུང་པའི་གི་རི་མཐོ་ཤོས་ག་གི་རེད། ཇ་པན་གྱི་རི་མཐོ་ཤོས་ག་གི་རེད། Mount Fuji རེད་བ། ད་Mount Fuji མཐོ་ལོས་ག་ཚོད་རེད་ཟེར་དུས་ཨ་ནི་མི་ཊར་3700 3800བཤད་ཡོང་གི་འདུག་བ། ཨ་ནི་ངས་ཁོང་ཚོར་བརྙན་བཀོད་བྱས་ལབ་གི་ཡོད། ཁྱེད་རང་ཚོ་གི་རི་མཐོ་ཤོས་དེ་ང་ཚོ་བོད་ཀྱི་ས་དམའ་ཤོས་ཆགས་ཀྱི་ཡོད་ད། བོད་ལ་ད་དེ་ནས་ཡང་ཕྱི་ནས་འཛེག་ཡག་འགོ་ཚུགས་དགོས་རེད་ཟེར། མི་ཊར་3800ནས་ཡང་འཛེག་ཡག་འགོ་ཚུགས་དགོས་རེད་ཟེར་ནས། ཨེ་རེད་སོང་པ། ད་ལྟ་བོད་ཀྱི་མཐོ་ཚད་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། མི་ཊར་ནང་ལོགས་ལ་དེ་ཨེ་ཝ་རེཇ་རེད་ད། སྤྱི་སྙོམས། སྤྱི་སྙོམས་ཀྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་བོད་ཀྱི་ས་ཆ་གི་མཐོ་ཚད་དེ་མི་ཊར་4880ཐམ་པ། ཕིཊ་བརྩིས་པ་ཡིན་ན་16010མཐོ་ཚད། རེད་བ། འཛམ་བུ་གླིང་གི་ས་ཆ་མཐོ་པོ་དེ་ནས་གཞན་པ་ཅིག་ཡོད་མ་རེད་ད། དེ་ཡིན་དུས་ཙམ་པ་Roof of the World ལབ་ཡ་དེ་རྒྱབ་ལབ་དགོས་ཡ་གི་རྒྱུ་མཚན་དེ། ཨ་ནི་ཨ་མི་རི་ཀའི་གི་ནཱ་ས་གིས་ཨ་ནི་འཛམ་བུ་གླིང་གི་མཐོ་སྒང་མཐོ་ཤོས་དེ་རེད་ཟེར་ནས་ནཱ་ས་གིས་སར་ཊི་ཕའི་བྱས་ཡོད་རེད། དེ་ག་ནང་བཞིན་བྱས་ནས་ཨ་ནི་འདིའི་སྐབས་འདིའི་ནང་ལོགས་ལ་ད་ཧི་མ་ལ་ཡའི་རི་རྒྱུད་འདི་ནང་ལོགས་ལ་ཆ་བཞག་གི་ཡིན་པ་ཡིན་ན་འཛམ་བུ་གླིང་གི་རི་མཐོ་ཤོས་དེ་ཇོ་མོ་གླང་མ། ཨ་ནི་བལ་ཡུལ་དང་བོད་ཀྱི་ས་མཚམས་ལ་ཡོད་བསྡད་པ་དེ་ཧི་མ་ལ་ཡའི་ནང་གནས་བསྡད་ཡོད་རེད་བ། འདི་གའི་མཐོ་ཚད་དེ་ད་8848བཤད་ཀྱི་ཡོད་རེད། ཕིཊ་ནང་ལོགས་ལ་1029བཤད་ཀྱི་ཡོད་རེད། ད་བོད་ཀྱི་ས་ཆའི་རྒྱ་ཁྱོན་དཔེར་ན། སྔོན་མ་ང་དེ་བ་ཕྱི་ལོགས་ཅིག་འགྲོ་བསྡད་དུས་པ་ཀི་སི་ཐན་གྱི་ཚགས་པར་རྒྱག་མཁན་ཅིག་ང་ལ་སྐད་ཆ་དྲིས་བྱས། འབྲུག་དང་བོད་གཉིས་ག་གི་ཆེ་གི་རེད་ཟེར་བ་རེད། འབྲུག་དང་བོད་གཉིས་ག་གི་ཆེ་གི་རེད། བོད་ཆེ་གི་རེད་བ། བོད་གཅིག་ལ་ཡ་འབྲུག་ཕལ་ཆེར་50་60ཟེར་ནས་གོ་ཐོག་ཧོ་རེད། བོད་གཅིག་ལ་ཇ་པན་གྱི་ས་ཆ་18ཤོང་གི་འདུག་ལབ་ཡོད་རེད། ཨིན་ཇི་ལུང་པ་ས་ཆ་10ཤོང་གི་འདུག་ཨོ་སི་ཀྲི་ཡ་30ཤོང་གི་འདུག་ལབ་ཡོད་རེད། གཞན་པ་མཉམ་བསྡུར་ནས་བཤད་ཡོང་དུས་ཙམ་པ་ལ། དེ་བྱས་ཙམ་པ་བོད་ཀྱི་ས་ཆའི་གི་རྒྱ་ཁྱོན་དེ་ཨ་ནི་ཀི་ལོ་མི་ཊར་གྲུ་བཞི་མ། ཀི་ལོ་མི་ཊར་གྲུ་བཞི་མ་རེད་ད། ས་ཡ་2དང་ཕྱེད་ཀ་སྐད་བཤད་ཡོད། 2.5 million square kilometers. ད་རྒྱ་ནག་གི་ས་ཁྱོན་ག་ཚོད་རེད་ལབ་ན། ཤེས་མཁན་ཡོད་པས། ཤེས་མཁན་ཡོད་མ་རེད། ད་དེ་ཚོ་ཞེ་དྲག་ལྟ་གི་མ་རེད་བ་ཁྱོད་ཚོས། རྒྱ་ནག་གི་ས་ཁྱོན་ཡོངས་སུ་བོད་བརྩིས་པའི་གི་ཨ་ནི་9.7 million square kilometers རེད། རེད་བ། དེ་བྱེད་དུས་ཙམ་པ་ད་10བརྩིས་པ་ཡིན་ན་10བརྩིས་པ་ཡིན་ན་2.5དེ་ག་ཚོད་ཆགས་སོང་། 25% ཆགས་སོང་ཨ། རྒྱ་ནག་གི་ས་ཆ་ཁྱོན་ཡོངས་ཀྱི་25%ཞིག་བོད་ཀྱི་ས་ཆ་དེ་ཆགས་ཀྱི་ཡོད་རེད། ད་ཡིན་ནའི་མི་འབོར་ཉུང་ཉུང་རེད་བ། དེ་འདྲ་ཡིན་དུས་ ཨ་ནི་ས་ཆའི་རྒྱ་ཁྱོན་ཚོ་གི་ཧ་གོ་བ་འདྲ་བྱེད་པ་ཡིན་ན་ཨ་ནི་ཁོ་འདིའི་གལ་གནད་དེ་ཡང་ཅིག་ཤེས་དགོས་པ། འོ་དེ་འདྲ་རེད། ཨ་ནི་དེ་ནས་ད་གིན་ངས་ལབ་ནང་བཞིན་བྱས་ནས་བོད་ཀྱི་མཐོ་སྒང་ཆགས་ཡོང་བ་འདི་ལོ་ས་ཡ་50་སྔོན་ལ་ཡང་འདུག་བཞིན་ཆགས་པ་རེད། ཨ་ནི་ད་དུང་ཡིན་པ་ཡིན་ནའི་འདི་tectonic shift འདི་ད་དུང་བྱེད་ཀྱི་ཡོད་རེད་ཟེར་བ་རེད། མདང་དགོང་ཁ་ནུབ་དགོང་དག་ཁ་ནུབ་དགོང་དག་ཁྱོད་ཚོ་འདི་ས་ཡོམ་རྒྱག་སོང་ངས། རྒྱག་སོང་ངས། བྱས་ཙང་ཁ་ནུབ་དགོང་དག་ང་དེབ་ཅིག་ཀློག་ནས་བསྡད་དེ་དགོང་དག་ཆུ་ཚོད་9་དང་ཕྱེད་ཀ་ཟེར་བ་ལ། ང་ཚོ་ལས་ཤག་འདི་ལ་གོ་ར་ཀྲོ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 ་ཞིག་ལབ་སོང་ང་། ཨེ་ནི་ཤུགས་ཆེན་པོ་འདྲ་བོ་དེ་འདྲ་ད་སྐྱོན་བྱུང་མ་སོང་སྟེ། ཡིན་ནའི་དེ་ཚོ་ཚང་མ་ལོ་ད་དུང་གི་ཧི་མ་ལ་ཡས་ནང་ལ་tectonic shift ཅིག་ཡོད་རེད་པ། ས་འོག་ལ་འདི་ལས་ཀ་བྱེད་བསྡད་ཀྱི་ཡོད་རེད། འདི་ལས་ཀ་བྱེད་བསྡད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས། སློབ་གྲྭ་གཞན་པ་ཚོར་སྐད་བཤད་དུས་ཏོག་ཙམ་ཁུ་སིམ་པོ་འདྲ་བོ་ཞིག་འདུག་ད་རིང་འདི་ཏོག་ཙམ་ཇེ་བཟང་ལ་སླེབས་པ་བཟོ་འདྲ་ཞིག་རེད་བ། དེ་ཡིན་དུས་ག་ཞིག་རེད། ད་དུང་གི་ཧི་མ་ལ་ཡ་དེ་མི་ལི་མི་ཊར་10་གི་འཕར་གྱི་ཡོད་ཟེར་བ། ཡར་མཐོ་རུ་མཐོ་རུ་འགྲོ་གི་ཡོད་ཟེར། མི་ལི་མི་ཊར་10་ལབ་ན་ང་ཚོ་ཐུག་པ་གཏོང་ཡ་འདུག་བ། རྒྱ་ཐུག་རྒྱ་ཐུག་གཅིག་གི་ཐུག་ལོས་ནང་བཞིན་བྱས་ནས་ལོ་རྟག་པར་ད་དུང་ཧི་མ་ལ་ཡ་ཡར་མཐོ་རུ་འགྲོ་གི་ཡོད་ཟེར་ནས་འདི་བཤད་ཀྱི་ཡོད་རེད། ཨ་ནི་མི་ཆགས་ཡ་འདི་ཚོ་ལོ་30000་ལྷག་ཞིག་ཕྱིན་ཡོད་རེད་ཟེར་ཡ་འདི་གནས་སྟངས་གཅིག་བྱས། ད་དེང་སང་ཁོར་ཡུག་ཚན་རིག་པ་ཚོ་གིས་ཨ་ནི་བོད་ལ་ཡ་ག་རེ་ལབ་དགོས་རེད་ཟེར་ན་སྣེ་གསུམ་པ་ཟེར། Third Pole ལབ་རེད་བ། སྣེ་གཞན་པ་གཉིས་འདི་North Pole དང་South Pole རེད་བ། དེ་ཡིན་དུས་ཙམ་ད་བོད་ལ་སྣེ་གསུམ་པ་འདི་ག་རེ་བྱས་ནས་སྣེ་གསུམ་པ་ལབ་དགོས་རེད། ག་རེ་ཟེར་ན་ཁོ་polar ནི polar region ནི་མ་རེད་བ། Arctic ལས་མ་རེད། Antarctic ལས་མ་རེད། ཡིན་ནའི་བོད་ལ་ཡ་སྣེ་གསུམ་པ་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། Tibet holds the largest amounts of glaciers and permafrost in the world, right, which contributes to all these fresh water sources. དེ་ཡིན་དུས་བོད་ཀྱི་ས་ཆའི་ནང་ལོགས་ལ་འཁྱགས་རོམ་དང་ཨ་ནི་འོག་ལ་ཡ་ད་འཁྱགས་པ་རང་མ་ཡིན་པ་ཆུ་རང་མ་ཡིན་པ་དེ་འདྲས་དེ་བོད་ཀྱི་ས་ཆ་དེ་ལ་མང་ཤོས་ཆགས་ཀྱི་ཡོད་རེད། ད་འཛམ་བུ་གླིང་ནང་ལོགས་ལ། དེ་བྱེད་ཡོང་དུས་འདི་གིས་ད་ཨེ་ཤེ་ཡ་ནང་ལོགས་ལ་འཐུང་ཆུ་མང་པོ་ཞེ་པོ་ཅིག་རྒྱུག་ཆུ་མང་པོ་ཞེ་པོ་ཅིག་བོད་ནས་ཡོང་གི་ཡོད་རེད་བ། དེ་ཡིན་དུས་བོད་ལ་ཡང་སྣེ་གསུམ་པ་ལབ་དགོས་ཡ་གི་རྒྱུ་མཚན་དེ་འཁྱགས་རོམ་མང་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་ལ་སྣེ་གསུམ་པ་ལབ་ཡ་དང་། ད་ད་ལྟ་སྣེ་གསུམ་པ་ཟེར་ནས་ལབ་དུས་ཡང་ག་རེ་ག་རེ་ལབ་དགོས་ཡོད་རེད་ཟེར་ལབ་དུས་ཙམ་པ། བོད་ནང་ལོགས་ལ་glaciers དང་permafrost མང་ཤོས་བྱས་འཛམ་བུ་གླིང་ནང་ལོགས་ནས། རེད་བ། གྲངས་ཀ་བརྩིས་པ་ཡིན་ན་glaciers ཁོ་རང་46000་འདུག་ཟེར་ལབ་ཀྱི་ཡོད་རེད་བ། 46000། འདི་UN Environment Program གིས་ལབ་ཀྱི་ཡོད་རེད། UNEP གིས་ལབ་ཀྱི་ཡོད་རེད། ཨ་ནི་དེའི་གི་འཁྱགས་རོམ་ཀི་ལོ་མི་ཊར་གྲུ་བཞི་མ་ག་ཚོད་ཞིག་ཡོད་རེད་ཟེར་ལབ་པ་ཡིན་ན་14500། ཀི་ལོ་མི་ཊར་གྲུ་བཞི་མ་གི་འཁྱགས་རོམ་ཁོ་རང་དེ་ག་ཞིག་ཡོད་ཟེར་ལབ་ཀྱི་ཡོད། ད་བོད་ལ། འདི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་སྣེ་གསུམ་པ་ལབ་ཡ་དང་། ཨ་ནི་འདི་གི་བོད་ཀྱི་མཐོ་སྒང་འདི་སྒང་ལ་ཡ་ཨ་ནི་སྤྲིན་པ་རྒྱུག་སྟངས་དང་རླུང་རྒྱུག་སྟངས་ཀྱི་འདི་གིས་རྒྱ་གར་འདྲ་བོ་ཕྱིན་པ་ཡིན་ན་རྒྱ་གར་ལ་ལོ་རྗེས་མ་ཚ་བ་ག་ཚོད་ཆགས་ཀྱི་ཡོད་མེད་དེ་བོད་ཀྱི་ཁོར་ཡུག་ལ་རག་ལས་ཀྱི་ཡོད་ཟེར་ལབ་ཀྱི་ཡོད་རེད་པ། བོད་ཀྱི་ཁོར་ཡུག་སྒང་ལ་ཡ་jet streams ལབ་ཀྱི་འདུག་བ། Jet streams ལ་འགྲོ་ཡ་དང་ཨ་ནི་El Niño impact ལབ་ན། པེ་སི་ཕིག་ཚ་རུ་འགྲོ་ཡ་ཞིག་ཡོད་རེད་བ། འདི་གི་རླངས་པ་དེ་མང་འགྲོ་ཡ་དེ་warming of Pacific འདི་གཉིས་གཉིས་ཚུར་བསྡོམས་ཡོང་དུས་ཙམ་པ་ལ་ཨ་ནི་ཁོར་ཡུག་གི་རྒྱ་གར་ནང་ལོགས་ལ་ཆར་པ་ག་ཚོད་རྒྱག་དགོས་ཡོད་མེད། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཚོ་ཆར་པ་ག་ཚོད་རྒྱག་དགོས་ཡོད་མེད། ཡོ་རོབ་ནང་ཚ་བ་ག་ཚོད་ལངས་ཀྱི་ཡོད་མེད། བོད་ཀྱི་ཁོར་ཡུག་དང་དཔེར་ན་བྷ་ར་ཟིལ་འདྲ་བོ་བྱས་པ་ཡིན་ན་འཛམ་བུ་གླིང་གོ་གོ་འདུག་ཟེར་ན་བོད་དེ་ལ་ཡོད་རེད། བྷ་ར་ཟིལ་དེ་ལ་ཡོད་རེད། ཡིན་ནའི་འདི་གཉིས་གཉིས་ལ་འབྲེལ་བ་ཆགས་ཀྱི་འདུག་ཁོར་ཡུག་ཚན་རིག་པ་ཚོས་ཉམས་ཞིབ་བྱེད་བྱེད་དུས་ང་ལོ་གཉིས་ཀྱི་སྔོན་ལ་བྷ་ར་ཟིལ་གྱི་ཕྱིན་པ་ཡིན་ན་མགྱོགས་པོ་ཞིག་འགྲོ་དགོས་ཡོད། ཕ་གིར་མ་འགྲོ་སྔོན་ལ་ཡང་ཁོར་ཡུག་ཚན་རིག་པ་ཚོས་ཀྱི་ཞིབ་འཇུག་བྱེད་བྱེད་པའི་སྙན་ཐོ་གཅིག་བཏོན་ཡོང་དུས་ཙམ་པ། བྷ་ར་ཟིལ་ས་ཆ་དེ་ལ་ག་རེ་ལབ་དགོས་རེད་ཟེར་ན་ཨེ་མ་ཛོ་ནི་ཡ་ལབ་ཀྱི་ཡོད་རེད་བ། ག་རེ་ཟེར་ན་ཨེ་མ་ཛོན་གྱི་forest ཡོད་ས་དེ་ད་འཛམ་བུ་གླིང་གི་གློ་བ་ལབ་ཡོད་རེད། དབུགས་འཐེན་རེད་བ། གློ་བ་ལབ་ཀྱི་ཡོད་རེད་བ། བོད་དེ་roof of the world ལབ་ཡོད་རེད། ད་lung of the world དང་roof of the world གི་བར་ལ་correlation ཅིག་ལྟ་ཡོང་དུས་ཙམ་པ་ལོ་མང་པོ་ཅིག་གི་climatic condition གནམ་གཤིས་ཀྱི་འགྱུར་ལྡོག་དེ་ལྟ་ཡོང་དུས་ཙམ་པ་ལ་ཨ་ནི་ཕ་གིའི་ཨེ་མ་ཛོ་ནི་ཡ་ལ་ཆར་པ་མང་ང་རྒྱག་དུས་བོད་ནང་ལོགས་ལ་གངས་ཉུང་ང་རྒྱག་གི་འདུག་བོད་ལ་གངས་མང་ང་རྒྱག་པའི་སྐབས་ལ་ཨེ་མ་ཛོ་ནི་ཡ་ལ་ཆར་པ་ཉུང་ངུར་རྒྱག་གི་འདུག་ཟེར་ཡ་དེ་ནང་བཞིན་བྱས་ནས་ཡང་ཁེ་ན་ཌ་ངོས་ལ་ཡང་བྱང་ཨ་མི་རི་ཀ་ལ་འབྲེལ་བ་ཆགས་བསྡད་ཡོད་པ། དེ་ཡིན་དུས་ཙམ་པ་ལ་ང་ཚོ་གཅིག་ལ་གཅིག་བརྟེན་གྱི་འཛམ་བུ་གླིང་རེད་ཟེར་ཡ་དེ་interdependent nature of our existence ཟེར་ཡ་དེ་ཚོ་ད་ལྟ་ཁོར་ཡུག་གི་ཐོག་ནས་བཤད་པ་འདྲ་བོ་ཕྱིན་པ་ཡིན་ནའི་ཡང་དེ་ཚོ་བཤད་ན་དེ་རྒྱ་ཆེན་པོ་ཐོག་ནས་བཤད་ཡ་ཡོད་བསྡད་པའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་ལྟ་དེ་the crucial for global climatic regulation ལབ་དུས་ཙམ་པ་ལ་བོད་ཀྱི་ཁོར་ཡུག་ལ་བརྟེན་ནས་གནམ་གཤིས་ལ་བརྟེན་ནས་ཨ་ནི་འཛམ་བུ་གླིང་གི་གནམ་ གཤིས་མང་པོ་ཅིག་ལ་ཡང་ཁྱད་པར་བཟོ་ཐུབ་ཀྱི་ཡོད་པའི་གི་གནས་སྟངས་འདི་འགྲེལ་བཤད་རྒྱག་གི་ཡོད་རེད། ད་དེ་ནས་ད་ལྟ་འདི་ད་གིན་ངས་scientific research ཟེར་འདི་ནང་ལོགས་ནས་བཤད་ཡོང་གི་རེད། ད་ལྟ་འདི་པར་ཞིག་འདུག་ཨ། འདི་ནང་ལོགས་ལ་ཡང་ཨེ་མ་ཛོ་ནི་ཡ་དང་བོད་ཀྱི་མཐོ་སྒང་བར་ལ་འབྲེལ་བ་ག་འདྲ་བྱུང་ཡོད་མེད་འདི་སྙན་ཐོ་འདིའི་ནང་ལོགས་ལ་ངས་སྟོན་བྱས་ཞུ་གི་ཡོད། དེ་ནས་ད་བཞི་པ་ཟེར་ནས་རེད། ང་རང་ཚོ་མི་གཞན་པ་ལ་བལྟས་ཏེ་བོད་འདི་ནི་Water Tower of Asia། བོད་ཨེ་ཤེ་ཡ་གི་ཆུའི་འབྱུང་ཁུངས་ཟེར་ནས་འགྲེལ་བཤད་བྱས་ནས་ད་ལྟ་ཕ་གིའི་ས་ཁྲ་ནང་ལ་གཟིགས་པ་ཡིན་ན། ཁྱེད་རང་ཚོ་ཕ་གི་འདི་ནང་ལ་ཡང་ཕ་གིའི་ཆུ་ཤར་ངོས་ཅིག་འགྲོ་གི་འདུག་ཨ། འོ་འདི་རྨ་ཆུ་ཟེར་ཡ་རེད། ད་བོད་ཀྱི་ཨ་མདོ་ཁུལ་ནས་ཁྱེར་ནས་མར་ཨ་ནི་རྒྱ་ནག་ལ་མར་འགྲོ་གི་ཡོད་རེད། རྨ་ཆུ་ཟེར་ཡ་དེ་རྒྱ་སྐད་ནང་ག་རེ་ལབ་ཀྱི་འདུག་ཤེས་ཀྱི་ཡོད་པས། ཝང་ཧོ་ལབ་ཀྱི་འདུག་བ། ཝང་ཧོ། ཨ་ནི་དབྱིན་ཇིའི་ནང་ལོགས་ལ་ཡ་ལུ་རི་ཝར་ཟེར་ཡ་དེ་རེད། དེ་ཡིན་ཙང་རྨ་ཆུ་ཟེར་ཡ་དེའི་སྒང་ལ་རྒྱ་ནག་གི་དཔལ་ཡོན་ཁོ་རང་དང་པོ་ཆགས་ས་དེ་རྨ་ཆུ་སྒང་ཆགས་པ་རེད། Chinese civilization ཆགས་ས་དེ་རྨ་ཆུ་སྒང་ཆགས་པ་རེད། ནུབ་ངོས་ནས་བལྟས་པ་ཡིན་ན་དེའི་ཚུར་ཕྱོགས་དེ་ལ་ཡང་ཨིན་ཌས་དང་ཇེ་ལམ་གཉིས་ཚུར་འཛུལ་བྱས་རྗེས་ད་ལྟ་པ་ཀི་སི་ཐན་ནང་མར་འགྲོ་གི་འདུག་བ། ཨིན་ཌས་སྒང་ལ་Harappan culture དང་Indus Valley Civilization ཆ་ཚང་ཨིན་ཌས་སྒང་ཆགས་པ་རེད། བོད་ནས་རྒྱུག་ཆུ་གཉིས་སྒང་ལ་འཛམ་བུ་གླིང་གི་དཔལ་ཡོན་རྙིང་ཤོས་གཉིས་དེ་ཆགས་ཏེ། དེ་ནང་བཞིན་བྱས་ནས་ཤར་ངོས་ནས་ད་ལྟ་མར་དེ་འོག་དེར་གཟིགས་པ་ཡིན་ན། འོ་ཕར་ཕྱོགས་དེར་གཟིགས་པ་ཡིན་ན་འདི་ཡང་རྩེ་རེད་བ། འདི་འབྲི་ཆུ་ཟེར་ཡ་རེད། ད་འདི་ཁམས་ཀྱི་རྒྱུད་ནས་མར་བྱས་ནས་རྒྱ་ནག་ལ་མར་འགྲོ་གི་ཡོད་རེད། ཆུ་འདི་གཉིས་འདི་མེད་ན། རྒྱ་ནག་ནང་ལོགས་ལ་མི་དུང་ཕྱུར་14་འདི་ལྟོ་གོས་སྤྲད་ཐུབ་ཡ་ཡོད་མ་རེད། འཚོ་ཐུབ་ཡ་ཁོ་ཡོད་མ་རེད། བོད་ནང་ལོགས་ལ་ཡོང་ཡ་གི་ཆུ་འདི་གཉིས་ཀྱིས་ཨ་ནི་རྒྱ་ནག་གི་lifeline འདྲ་བོ་ཞིག་ད་སྲོག་རྩ་བཟོ་འདྲ་ཆགས་རེད། རེད་བ། དེ་ཡིན་དུས་ད་རྒྱ་ནག་བྱང་ངོས་ལ་ཡང་སྐམ་པོ་ཞེ་པོ་ཆགས་འགྲོ་གི་རེད། ཆུ་ཉུང་འགྲོ་གི་རེད། རྒྱ་ནག་ལྷོ་ངོས་ལ་ཏོག་ཙམ་དྲག་གི་ཡོད་རེད། དེ་ཡིན་དུས་ཚང་མ་ད་བོད་ཀྱི་ཆུ་དེ་ཚོ་རྒྱ་ནག་གི་བྱང་ངོས་ལ་ཡང་འདྲེན་གྱི་རེད་ཟེར་ཡ་དེ་འདྲ་མང་པོ་ཅིག་ཡོང་བསྡད་ཡོད། ད་དེ་ཚོ་ཚང་མ་ང་ཚོས་དཔྱད་པ་བྱས་ཏེ་བྱེད་བཞིན་པ་རེད། དེ་འདྲ་ཡིན་དུས་ཚང་མ་ད་འདི་དེ་ཚོ་གསུམ་དེ་གཅིག་པོ་མ་ཚད་པའི་ད་ལྟ་གཞན་པ་གཅིག་དེ་ད་འདིའི་བར་དེ་ལ་མེ་ཀོང་ཟེར་ཡ་དེ་ཡོད་རེད། མེ་ཀོང་ཟེར་ཡ་དེ་ད་ལྟ་ང་ཚོ་འདིའི་ནང་ལོགས་ལ་མིང་བྲིས་བཞག་པ་ནང་ལོགས་ལ་ཡང་རྫ་ཆུ་ཟེར་ཡ་དེ་འདུག་བ། བོད་པའི་རྫ་ཆུ་ཟེར་ཡ་དང་། ཨ་ནི་རྫ་ཆུ་དེ་ལུང་པ་ལྔ་ནང་འགྲོ་གི་རེད། ད་ལྷོ་ཤར་ཨེ་ཤེ་ཡ་གི་ལུང་པ་ལྔ་ནང་ལ་ཨོ་སི། འབར་མ། ཁམ་བོ་ཌི་ཡ། ཐའི་ལེན། ཝེ་ཏི་ནམ། འདི་ཚོ་ལྔ་ནང་ལོགས་ལ་ཡང་བོད་ཀྱི་རྫ་ཆུ་འགྲོ་གི་ཡོད་རེད། རེད་བ། ཨ་ནི་མེ་ཀོང་རི་ཝར་ཀོ་མི་ཤན་ཟེར་ཏེ་ཆུ་དེ་ད་དེང་སང་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཨ་ནི་འདི་ཚུར་ཕྱོགས་བྱེད་ཀྱི་ཡིན་ན་འབར་མ་ནང་ལོགས་ལ་བྱེད་ཀྱི་ཡིན་པ་ཡིན་ན་མར་སར་ཝིན་ཟེར་ཡ་དེ་འགྲོ་གི་ཡོད་རེད། ཨི་ར་ཝ་ཌི་ཟེར་ཡ་དེ་འབར་མ་ནང་ལ་མར་འགྲོ་གི་ཡོད་རེད། ཨ་ནི་གཙང་པོ་འདི་བོད་སྟོད་ཁུལ་ནས་ད་མངའ་རིས་ཁུལ་ནས་མར་ཡོང་བྱས་བོད་ཤར་ངོས་ནས་ཡོང་མེ་ཏོག་ཟེར་ཡ་ས་ཆ་དེ་ད་ལྟ་འདི་བྲ་མ་པུ་ཏྲ་འདི་འདི་ནས་ཕར་བྱས་ཨ་ནི་འདི་ནས་མར་བྱས་ནས་རྒྱ་གར་ནང་ལོགས་འཛུལ་གྱི་འདུག་བ། ད་ལྟ་ཁྱེད་རང་ཚོ་འདི་བ་ནས་ཀྲུ་ཀྲིང་ནས་སུ་ཡོད་རེད། སློབ་མ། ཀྲུ་ཀྲིང་ནས་ཡོད་པས། སྔོན་མ་ཀྲུ་ཀྲིང་འདི་བ་ཡོང་གི་ཡོད་བསམ་གྱི་འདུག་བ་སུ། ཀྲུ་ཀྲིང་ཟེར་ཡ་དེ་ད་ལྟ་ཨ་རུ་ན་ཅལ་གྱི་བྱང་ཤར་གྱི་ཁུལ་དེ་དེ་ནས་མར་གཙང་པོ་དེ་བོད་ནང་ལོགས་ལ་ད་བོད་ནས་མར་རྒྱ་གར་ནང་ལོགས་ལ་འཛུལ་ཡོང་བ་རེད། ད་ང་ཚོའི་གཞིས་ཆགས་དེ་ཀྲུ་ཀྲིང་འཁེལ་དགོས་རེད། རྒན་པ་སངས་ལགས་ཀྱིས་སྔོན་མ་ཕ་གིར་ཕེབས་ནས་གསུངས་སོང་བ། ང་ཚོ་ཁ་སང་ལོ་གཉིས་ལྷག་ཞིག་སྔོན་ལ་འགྲོ་དུས་ཙམ་པ་ཨ་ནི་ཨ་རུ་ན་ཅལ་Chief Minister ཀ་ལིན་ཤེ་ཊར་ནས་ང་ཚོ་ཧེ་ལི་ཀོབ་ཊར་བཏང་བ་རེད། ཨ་ནི་ཧེ་ལི་ཀོབ་ཊར་ནང་འདུག་ཞོན་འགྲོ་དུས་ཁོ་ཚོས་གཙང་པོ་རང་སྒང་ཁྲིད་ནས་ཕྱིན་རེད། ཧེ་ལི་ཀོབ་ཊར་བཏང་མཁན་དེ་གས་རྐང་བཙུགས་ནས་ཁོ་རང་གཙང་པོ་སྒང་ཁྲིད་ཀྱི་ཡོད་ད་བྱས་ནས། འདི་ལབ་སོང་། ཨ་ནི་གཙང་པོ་ནི་རྙོག་པོ་རེད། 2021་གི་སྐད་ཆ་རེད་པ། རྙོག་པོ་རེད། ད་ཡ་གིར་སླེབས་ནས་ཡུལ་མི་ཚོ་ལ་སྐད་ཆ་དྲིས་དུས་ཙམ་པ་ཆུ་འདི་རྙོག་ཡ་ག་དུས་ནས་འགོ་བཙུགས་སོང་ཟེར་དུས་2017་18་ནས་འགོ་བཙུགས་སོང་ཟེར་གི་འདུག་ད་ཁ་སང་ཉེ་ཆར་རང་རྒྱ་ནག་གཞུང་གིས་གཞི་ནས་འགོ་བཙུགས་ཡིན་ཟེར་གི་ཡོད། ཟླ་ཉིན་སྤྱི་ཟླ་12་ཀྱི་ཚེས་24་ལ་གསལ་བསྒྲགས་བྱས། ད་ཉེ་ཆར་རང་ལི་ཆང་གིས་ཨ་ནི་ཆུ་མཛོད་འདི་རྒྱབ་པའི་འགོ་བཙུགས་པ་ཡིན་ཀྱང་འགོ་བཙུགས་ལོ་ལྔ་དྲུག་འགྲོ་ཚར་རེད། རྒྱ་མིས་མགོ་སྐོར་རྐྱང་རྐྱང་བཏང་བསྡད་དེ་འདྲ་བྱས། རེད་བ། ཁོ་ཚོས་ལས་ཀ་འགོ་བཙུགས་ཚར་རེད། ང་ཚོས་ཧ་གོ་ཐུབ་རེད་བ། ཁ་སང་ཆུ་རྙོག་པོ་ཞེ་པོ་ཅིག་སླེབས་འདུག་བོད་ནས་མར། ཨ་ནི་འདི་མར་གཙང་པོ་ནང་ལ་མར་འགྲོ་ཡས་ཀྱི་ཨ་རུ་ན་ཅལ་ཆུ་འདི་དྭངས་མ་ཞེ་པོ་ཅིག་འདུག་བ། ཆུ་གཙང་མ་ཞེ་པོ་ཅིག་བོད་ནས་མར་ཡོང་ཡ་ཆུ་དེ་གཙང་མ་དགོས་རེད་བ། བོད་ནང་ཆར་པ་ནི་རྒྱག་གི་ཡོད་མ་རེད། ཆར་པ་བརྒྱབ་བསྡད་ཡོད་ན་ཆུ་རྙོག་པོ་ཡོང་སྲིད་པ་རེད། ནི་2017་ནས་བྱས་ནས་ད་ལྟ་བར་དུ་འདུག་སེ་འགྲོ་བསྡད་ཡ་དེ་ག་ལ་ཡང་ཆུ་མཛོད་དེ་གི་ལས་ཀ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རྟགས་སྟོན་གི་ཡོད་བ། ད་འདིའི་ས་ཆ་འདི་པད་མ་བཀོད་ཀྱི་ས་ཆ་རེད། མེ་ཏོག་ཟེར་ཏེ། འདིའི་སྒང་ལ་ཡང་ད་ཆུ་མཛོད་ཆེན་པོ་ཞེ་པོ་ཅིག་རྒྱག་གི་ཡོད་རེད། ད་འདི་གཅིག་གི་སྐད་ཆ་བཤད་ཀྱི་ཡོད་རེད་བ་ང་ཚོ། ཆུ་མཛོད་ཆེན་པོ་འདི་ཡང་ད་ལྟ་འཛམ་བུ་གླིང་ནང་ཆུ་མཛོད་ཆེ་ཤོས་ག་པར་ཡོད་ཤེས་ཀྱི་ཡོད་པས། འཛམ་བུ་གླིང་གི་ཆུ་མཛོད་ཆེ་ཤོས། Three Gorges Dam ཟེར་མཁན་དེ་ག་པར་ཡོད་རེད། རྒྱ་ནག་ལ་ཡོད་རེད་བ། རྒྱ་ནག་ལ་ཡོད། ད་ལྟ་འཛམ་བུ་གླིང་ནང་ཆུ་མཛོད་ཆེ་ཤོས་དེ་Three Gorges Dam ཟེར་དེ་རྒྱ་ནག་ལ་ཡོད་རེད། ད་ད་ལྟ་འདི་ཆུ་མཛོད་འདི་བརྒྱབ་ཚར་བའི་རྗེས་ལ་Three Gorges Dam གི་གློག་བཏོན་ཡས་ལས་ལྡབ་གཉིས་དང་གྲངས་ཆུང་བརྒྱད། ལྡབ་གསུམ་མན་ཞིག་གློག་ཐོལ་པ་བཏོན་གྱི་རེད་ལབ་པ་རེད། འདི་ཆུ་མཛོད་གཅིག་གཅིག་པུ་ནས་ཁྱིམ་ཚང་ས་ཡ་300གི་གློག་སྤྲད་ཐུབ་ཀྱི་ཡོད་ལབ། འདི་ལབ་དུས་ཙམ་པ་ད་ཆུ་ག་ཚོད་ཞིག་སྐྱེལ་དགོས་རེད། སྒང་ལ་ཆུ་མང་པོ་ཞིག་བཀག་དགོས་རེད། ད་ཀི་ལོ་མི་ཊར་མང་པོ་བཀག་དགོས། དེ་ག་ཞིག་ས་འོག་ལ་ཐིམ་འགྲོ་གི་རེད། དེ་གིས་ཨ་ནི་ཤིང་རྩི་ཤིང་དང་ཤིང་ནགས་དང་སེམས་ཅན་ད་ག་ཚོད་ཞིག་གནས་ཐུབ་མི་ཐུབ་ཟེར། ཨ་ནི་འདི་སྒང་ལ་མི་བསྡད་ས་ཡོད་ན་འདི་ཚང་མ་ལོག་ཆུ་འོག་ལ་ཐིམ་འགྲོ་གི་རེད། ད་ནི་ང་ཚོ་འཇོ་མདའ་དང་སྡེ་དགེ་གི་བར་ལ་ཡ་ཆུ་མཛོད་རྒྱག་ཡ་འདི་སྐོར་དེ་ང་ཚོ་སྐད་ཆ་མང་པོ་བྱུང་སོང་ཨ། འདི་ད་ལྟ་ཆུ་མཛོད་13ནང་ལོགས་ནས་གཅིག་རེད། ད་ཡང་རྩེ་གི་སྟོད་ལ། འབྲི་ཆུ་གི་སྟོད་ལ་ཡ་ཆུ་མཛོད་ཆེན་པོ་13ནང་ལོགས་ནས་ད་ལྟ་འཇོ་མདའ་ལ་རྒྱག་ཡ་གཅིག་རེད། ར་ད་ཆུ་མཛོད་ལེམ་དང་མང་པོ་རྒྱག་གི་ཡོད་རྒྱ་ནག་གིས། ར་འདི་མ་ཡིན་པའི་ད་ཆུ་མོ་གངྒཱ་འདྲ་བོ་བྱས་ན་བོད་དང་རྒྱ་ནག་གི་ས་མཚམས་ནས་མར་ཡོང་གི་ཡོད་རེད། ར་བལ་ཡུལ་ནས་མར་ཡོང་དེ་འདི་བོད་ནས་མར་ཀར་ན་ལི་ཟེར་ཡ་རྒྱུག་ཆུ་ཡོད་རེད། འདི་བལ་ཡུལ་ནས་མར་ཡོང་བྱས་རྒྱ་གར་ནང་མར་འགྲོ་གི་ཡོད་རེད། བྲ་མ་པུ་ཏྲ་ཟེར་བ་བྱས་ན་རྒྱ་གར་ནང་ནས་མར་ཨ་རུ་ན་ཅལ་ནས་ཨ་སམ་བྱས་ཨ་ནི་བང་ལ་དེ་ཤི་ནང་མར་འགྲོ་གི་ཡོད་རེད་བ། འོ་འདི་འདྲ་བྱེད་དུས་ཙམ་པ་ད་བོད་འདི་ཨེ་ཤེ་ཡའི་ཆུའི་འབྱུང་ཁུངས་ཟེར་ལབ་ཡ་དེ་Water Tower of Asia ལབ་ནས་ལབ་དགོས་ཡ་གི་རྒྱུ་མཚན་འདི་བོད་ནས་ཆུ་མང་པོ་འདི་ག་ཞིག་འགྲོ་གི་ཡོད་པའི་གི་བརྟེན་ནས་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་འདི་ཚོ་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན་ཨ་ནི་ཁྱད་པར་ཆེན་པོ་ཅིག་བཟོ་ཐུབ་ཀྱི་རེད། ད་ད་ལྟ་ངས་Geo-strategic importance of Tibet བོད་ས་ཆའི་ཆགས་བབ་ཀྱི་གནས་བབ་ཀྱི་ཐོག་ནས་ཨ་ནི་བོད་དེ་གལ་ཆེན་པོ་ག་ག་ཞིག་ཡིན་མིན་ས་ཁྲ་དེ་རང་ལ་བལྟས་པ་ཡིན་ན། བོད་ཀྱི་ཤར་ངོས་ལ་ཡང་རྒྱ་ནག་ཆགས་བསྡད་ཡོད་རེད། བོད་ཀྱི་ལྷོ་ངོས་ལ་རྒྱ་གར་ཆགས་བསྡད་ཡོད་རེད། སྲིད་པ་ཆགས་པ་ནས་བྱས་ནས་ང་ཚོ་གྲོགས་པོ་བྱས་ནས་གྱོང་པོ་བྱས་ནས་མཉམ་དུ་བསྡད་པ་རེད། ར་འཆམ་མཐུན་བྱས་ནས་བསྡད་པ་རེད། བོད་འདི་རྒྱ་གར་དང་རྒྱ་ནག་གཉིས་ཀྱི་དཀྱིལ་ལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་1962བར་དུ་1950ཐམ་པ་ལོ་ལ་ད་ང་ཚོ་བོད་རྒྱ་ནག་ས་ཤོར་བ་རེད་བ། འདིའི་རྗེས་ལ་ཡང་ཨ་ནི་གཞི་ནས་ད་རྒྱ་གར་དང་ཨ་ནི་ད་རྒྱ་ནག་གི་ས་མཚམས་ལ་ཡོད་རེད། ཡིན་ནའི་རྒྱ་གར་གཞུང་གིས་ད་ལྟ་ཡིན་པ་ཡིན་ནའི་Indo-Chinese Border Police དང་Indo-Chinese Border Force ལབ་ཀྱི་ཡོད་མ་རེད། ད་ལྟ་ཡིན་ནའི་རྒྱ་གར་གཞུང་གིས་Indo-Tibetan Border Police, Indo-Tibetan Border Force ལབ་ཨ་རུ་ན་ཅལ་ནས་ཕྱིན་ཏེ་ལ་དྭགས་བར་དུ་ད་ལྟ་རང་འཇགས་བཞག་ཡོད། འདི་བཞག་པ་དེ་ག་རང་གིས་རྒྱ་གར་གཞུང་གིས་བོད་ཀྱི་ཐོག་ལ་ཡང་དགོངས་པ་བཞེས་སྟངས་དེ་རྟགས་ཅིག་སྟོན་གྱི་ཡོད་རེད་ད་ཟེར་ནས། ངས་འདིར་གཞན་པ་འགྱུར་བ་བཏང་གི་ཡིན་བཏང་ཆོག་ཆོག་རེད་གོ། བོད་པ་ལ་ལྟོས་མི་དགོས་ན་འགྱུར་བ་བཏང་ཆོག་ཆོག་རེད། དེ་ཡིན་ནའི་ཆེད་མངགས་དེ་འགྱུར་བ་མ་བཏང་ཆོག་བཞག་ཡ་དེ་གནད་འགག་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་Geostrategic ས་ཆའི་ཆགས་བབ་ཀྱི་ཐོག་ནས་འཛམ་བུ་གླིང་ད་དེ་ཨེ་ཤེ་ཡའི་ནང་ལོགས་ཆ་བཞག་གི་ཡིན་ན་འཛམ་བུ་གླིང་གི་མི་འབོར་ཆེ་ཤོས་གཉིས། ཨེ་ཤེ་ཡ་གི་རྒྱལ་ཁབ་སྟོབས་ཆེ་ཤོས་གཉིས་ཀྱི་བར་དེ་ལ་བོད་དེ་ཆགས་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ག་རང་གི་ཁོ་ཆབ་སྲིད་ཀྱི་གནད་འགག་འདྲ་བོ་ཆགས་ཀྱི་ཡོད་རེད། དེའི་སྒང་ལ་ཡང་གཅིག་བོད་ནང་ལོགས་ལ་ད་གཏེར་ཁ་དང་དེང་སང་འདྲ་བོ་བྱས་ན་ལི་ཐི་ཡམ་དང་དེ་སྐད་ཆ་མང་པོ་བཤད་འདུག Electric vehicles དང་automobiles དང་ཨ་ནི་technology མང་པོ་ཅིག་ལ་ད་rare earth ལ་བེད་སྤྱོད་བཏང་ཡག་མང་པོ་རྒྱུ་ཆ་མང་པོ་ཅིག་བོད་ནས་ཐོན་གྱི་འདུག་ཟེར་ལབ་ཀྱི་ཡོད་པ། ད་ལྟ་ཉག་ཆུ་ཁུལ་ནས་ད་ལི་ཐི་ཡམ་མང་པོ་ཞིག་ཐོན་གྱི་འདུག་ཟེར་ཡག་སྐད་ཆ་འདུག་འདུག་བྱས་ནས་ཡོང་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་བོད་ཀྱི་ཨ་ནི་ས་ཆའི་ཆགས་བབ་ཀྱི་ཐོག་ནས་གལ་གནད་འདི་བལྟས་པ་ཡིན་ནའི་ས་ཆ་དེ་ནས་ཧ་གོ་ཐུབ་ཡ། བོད་ཀྱི་ཁོར་ཡུག་གི་གལ་གནད་འདི་བཤད་པ་ཡིན་ནའི་བོད་གཅིག་པོ་མ་ཡིན་པར་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་དང་འཛམ་བུ་གླིང་ལ་ཁྱད་པར་འགྲོ་ཡ་ཡོད་པ་དེ་ཁོར་ཡུག་གི་གནས་བབ་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། ཨ་ནི་མཐའ་མ་དེ་ནམ་རྒྱུན་རྒྱལ་བ་རིན་པོ་ཆེས་བཀའ་གནང་ཡ་ང་ཚོ་བོད་པ་ཚོ་ད་དགོས་མེད་ཡོད་ན་མེད་ན་ནང་ཆོས་རེད། ང་ཚོ་འདི་མ་གཏོགས་དགོས་མེད་གང་ཡང་མེད་པ། ཚོང་འདྲ་བོ་རྒྱག་ཡ་ཡོད་ན་ནི་རྒྱལ་ཁབ་གཞན་པ་ཚོ་མཉམ་སྐད་བཤད་བྱས་ཁྱོད་ཚོ་ང་ཚོ་འདི་འདྲའི་ཕར་ཚུར་བྱས་དང་ང་ཚོའི་ཕར་ཚོང་སྤྲད་དགོས་ལབ་ཡ་ཡོད་རེད་བ། ང་ཚོ་ནི་ཚོང་སྤྲད་ཡ་ཡོད་མ་རེད། ད་ལྟ་ཕར་ཚུར་འགྲོ་དུས་ཚང་མ་སློང་རྐྱང་རྐྱང་རྒྱག་མ་ཚར་འགྲོ་བསྡད་དགོས་པ་རེད། ལག་པ་གཉིས་ཀྱིས་ཀྱང་གཅིག་གིས་ཆབ་སྲིད་རྒྱབ་སྐྱོར་བྱེད་རོགས་བྱེད་ཟེར། གཅིག་གིས་དངུལ་གྱི་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ན་འགྲོ་བསྡད་དགོས་པ་རེད། ད་ཁྱེད་རང་ཚོ་སློབ་གྲྭའི་ཆེད་དུ་ཡིན་པ་ཡིན་ནའི་སུའི་ཆེད་དུ་ཡིན་པ་ཡིན་ནའི་ད་ལྟ་TCV ལ་དཀའ་ངལ་འཕྲད་སོང་ན་གཞུང་མང་བོད་མིའི་སྒྲིག་འཛུགས་ལྟ་ན་མ་ལྟ་མཁན་སུ་གཅིག་ཡོད་མ་རེད། ད་བསྙད་ས་དེ་བོད་མིའི་སྒྲིག་འཛུགས་བསྙད་དགོས་ཀྱི་ཡོད་རེད། རེད་བ། ཤེས་རིག་ལས་ཁུངས་ལབ་དགོས་ཡིན་ནའི་རེད། ནང་སྲིད་ལབ་དགོས་ཡིན་ནའི་རེད། གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་ཆ་ཤས་ཤིག་ཆགས་བསྡད་ཡོད་རེད། དེ་ཚང་མ་སློང་རྒྱབ་ནས་ཡོང་བསྡད་ཀྱི་ཡོད་རེད་བ། འོ་འདུག་སེ་རེད། ད་འདིའི་ད་ལྟ་ག་རེ་ཟེར་དགོས་རེད། བོད་ཀྱི་ཁོར་ཡུག་གི་གལ་གནད་དེ་བཤད་ཡོང་དུས་ཁ་ཤས་ཅིག་ག་རེ་བཤད་དགོས་རེད་ཟེར་ན། མ་འོངས་པ་དམག་ཆེན་གསུམ་པ་དེ་ཆུའི་དོན་དག་ལ་ཡོང་སྲིད་པ་རེད་ཞེས་བཤད་མཁན་དེ་ཡོད་རེད། གལ་སྲིད་དེ་འདྲ་ཡིན་པ་ཡིན་ན་ཨ་ནི་བོད་ཀྱི་ས་ཆ་དེ་གལ་གནད་ཆེན་པོ་ཞེ་པོ་ཆགས་ཡོང་གི་རེད་བ། ཆུའི་གལ་གནད་ཆེན་པོ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་དེ་འདྲའི་གི་གནས་སྟངས་ཡོད་རེད། ཨ་ནི་མི་ཁ་ཤས་ཀྱིས་འཛམ་བུ་གླིང་འདིའི་ནང་ལོགས་ལ་ང་ཚོ་མི་དུང་ཕྱུར་80ཐམ་པ་བཤད་ཀྱི་ཡོད་རེད་བ། མི་དུང་ཕྱུར་80ཐམ་པ་ནང་ལོགས་ནས་དུང་ཕྱུར་18ཡང་ན་20གཅིག་གིས་བོད་ནང་ལོགས་ནས་མར་ཆུ་ཡོང་བསྡད་མཁན་དེ་ལ་ཐད་ཀར་ཡིན་ནའི་རེད། བརྒྱུད་ནས་ཡིན་ནའི་རེད། འཚོ་བ་བརྟེན་བསྡད་ཀྱི་འདུག་ཟེར་ནས་ འདི་ཡང་ཁོར་ཡུག་མཁས་པ་ཚོ་ཅིག་ཤེས་ཀྱི་ཡོད་རེད། རེད་བ། ད་མ་འོངས་པ་ཁྱེད་རང་ཚོ་ཆེན་པོ་ཆགས་ཡོད་རེད་བ། ཆེན་པོ་ཆགས་ཡོད་དུས་ཨ་ནི་སྐད་ཆ་ཚོ་མང་ང་གོ་ཡོང་གི་རེད། Food security ཟས་ཀྱི་བདེ་འཇགས། ཆུའི་བདེ་འཇགས། Water security ཟེར་ཡ་དེ་སྐད་ཆ་དེ་ཤུགས་ཆེར་ཆེར་ཆེར་འགྲོ་གི་རེད། ད་ལྟ་མང་པོ་དེ་ཚོ་དཀའ་ངལ་ཆེར་འགྲོ་གི་རེད་བ། དེ་ཚོ་ཚང་མ་དེ་ད་ལྟ་ནས་ཏོག་ཙམ་དོ་སྣང་སྤྲད་པ་ཡིན་ན་ཨ་ནི་མི་རིགས་ཕར་འགྲེལ་བཤད་བྱས་ལ་ཁེ་ཕན་བྱུང་གི་རེད་ཕྱིན་ནས། ངས་འདི་འདྲ་ཞིག་ལབ་འདོད་ཀྱི་ཡོད། ཨ་ནི་གཞན་པ་ད་མཚམས་མཚམས་ངས་བོད་ཀྱི་ལོ་རྒྱུས་ཀྱི་སྙིང་བསྡུས་ཅིག་མར་བཤད་ཀྱི་ཡོད་དེ། ད་ད་རིང་འདི་འདྲའི་འདྲ་པོ་ཅིག་བཞག་བཞག་པ་ཡིན་ན་ད་སང་ཉིན་ཡིན་དུས་ཡང་ས་གནས་གཞན་པ་ལ་བཤད་དགོས་ཀྱི་ཡོད་རེད། ཨ་ནི་ཞར་དང་ཞོར་རྣམ་པ་ཚོ་གསན་ཡག་གོ་རེ་བྱུང་བ་ཡིན་ན། ད་ནམ་རྒྱུན་ནས་ངས་ལབ་བསྡད་ཀྱི་ཡོད། ད་སྲིད་སྐྱོང་ཡིན་ནའི་རེད། བཀའ་བློན་ཡིན་ནའི་རེད། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དང་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་རེད། ས་གནས་ལ་ཕེབས་ཀྱི་ཡོད་རེད་ཟེར་ལབ་ན། ཨ་ནི་སོ་སོས་ག་རེ་ཤེས་ཀྱི་མེད་པ་ཡིན་ནའི་འདི་དྲི་ཡག་གི་གྲ་སྒྲིག་བྱ་དགོས་རེད་བ། སློབ་གྲྭ་ཁག་ཚོ་ཡིན་པ་ཡིན་ན་དྲི་བ་གྲ་སྒྲིག་བྱེད་ཟེར་ལབ་ཀྱི་ཡོད་ག་དུས་ནས། དྲི་བ་གྲ་སྒྲིག་བྱས་ན་ཁྱེད་རང་ཚོས་ག་ཚོད་ཤེས་ཀྱི་འདུག་ང་ཚོ་ཚོད་དཔག་བྱེད་ཡ་ཞིག་རག་གི་འདུག་བ། ཁྱེད་རང་ཚོ་གི་འདོད་པ་ལ་དཔག་པའི་གི་ཡང་ང་ཚོས་ག་རེ་ཁྱེད་རང་ཚོ་ག་རེ་ཤེས་ཡ་འདོད་པ་འདུག་དེ་ལ་དཔག་པའི་ང་ཚོས་ལན་རྒྱག་ཡ་གི་ཁྱད་པར་བྱས་འདུག་ཞིག་ཡོང་གི་ཡོད་དུས་ངས་ད་ལྟ་ད་གིན་ང་ཚོ་ཚོགས་འདུ་འགོ་ཚུགས་ཡ་ཁོ་རང་ཏོག་ཙམ་ཕྱི་དྲགས་པ་རེད། ཨ་ནི་ཐོག་མའི་འཆར་གཞི་བྱས་པ་ཡིན་ན་ཆུ་ཚོད་1་འདྲ་བོ་ཞིག་རེད་དེ། ང་ནི་ཆུ་ཚོད་1་ནང་བཤད་ཚར་ཡ་ཁོ་རང་ཡོད་མ་རེད། ད་ལྟ་ཁྱོད་ཚོས་བཤད་ལབ་ན་ངས་ཆུ་ཚོད་10་བཤད་བཞག་ཡོད་ད། ཡིན་ནའི་ད་ད་རིང་འདི་རེད་བསམ་བཞག་ཨ་ནི་རྣམ་པ་ཚོས་ཡང་དྲི་བ་འདི་འདྲ་བཏང་གནང་ཡ་ཡོད་ན་ཨ་ནི་དྲི་བ་བཏང་། ཨ་ནི་དེ་ནས་ང་ཚོ་དེ་ནས་གྲོས་བྱས་སང་ཉིན་མི་མང་ཚོགས་འདུ་སྐབས་ལ་ཡང་ང་ཚོ་གནད་དོན་གཞན་པ་འདི་ད་བོད་མིའི་སྒྲིག་འཛུགས་ག་རེ་བྱེད་ཀྱི་ཡོད་མེད་ལ་ཚང་མ་ང་ཚོ་སྐད་ཆ་གཞན་པ་འདི་ཚོ་མང་པོ་བྱུང་གི་རེད། ཨ་ནི་ཁྱེད་རང་ཚོས་ཡང་མ་འོངས་པ་ང་ཚོ་མཇལ་ཡ་གོ་སྐབས་གཞན་པ་དེ་ནས་ཏན་ཏན་ཡོང་གི་རེད་བསམ་གི་འདུག་ཐུགས་རྗེ་ཆེ།